རྣམ་པ་ཚོ་སྐུ་ཁམས་བཟང་། ཨ་རི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་རྗེས་1958ལོར་ལྷོ་ཁ་གྲི་གུ་ཐང་དུ་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གསར་འཛུགས་ཀྱིས་རྒྱ་དམར་ལ་རྒོལ་འཛིང་བྱས་ཡོད་པ་དང་། དེ་རྗེས་བཙན་བྱོལ་དུ་གློ་དམག་སྒར་སོགས་སུ་གསང་བའི་འཇབ་དམག་བྱས་པ་སོགས་བོད་ཀྱི་ལོ་རྒྱུས་ནང་ལ་ཡང་བྱས་རྗེས་ཆེ་བའི་སྒྲིག་འཛུགས་ཤིག་ཡིན་པ་རེད། ད་རེས་ཀུན་གླེང་ལས་རིམ་ནང་དུ་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་བྱུང་རབས་དང་འཕེལ་རྒྱས་སོགས་ཀྱི་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། གོང་དུ་ཞུས་པའི་གྲོས་གཞིའི་ཆེད་བགྲོ་གླེང་ཞུ་བའི་ཆེད་དུ་འདི་ག་རྒྱང་སྲིང་ཁང་དུ་མདོ་ཁམས་ཆུ་བཞི་སྒང་དྲུག་གི་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཚོགས་གཙོ་གཞོན་པ་གླིང་ཚང་ཚེ་རིང་རྡོ་རྗེ་ལགས་དང་། ཨ་ནི་སྤྱི་ཁྱབ་དྲུང་ཆེ་འཆམ་ར་དྲི་མེད་རྒྱལ་མཚན་ལགས་གཉིས་གདན་འདྲེན་ཞུས་ཡོད། རྣམ་པ་གཉིས་ང་ཚོ་ད་རིང་དེ་ལས་རིམ་ལ་ཡང་ཕེབས་པ་ཐོག་མ་ངས་དགའ་བསུ་ཞུ་བ་དང་ཆབས་ཅིག་དང་པོ་དེ་གླིང་ཚང་ཚེ་རྡོར་ལགས། ད་ད་རེས་རྣམ་པ་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་དབུས་རྒྱུན་ལས་ཁ་ཤས་འདུག་བ། ད་ཨ་རི་ནང་ལ་ཆིབས་བསྒྱུར་གནང་ཤག་རྣམ་པ་ཚོ་ད་རིང་དེ་ཕེབས་དོན་གཙོ་བོ་རུ་ཅིག་ག་རེ་ཅིག་ན། ལགས་སོ། ཐོག་མ་འདི་ངས་ངོ་སྤྲོད་ཅིག་ཞུས་ན། ལགས་སོ། ལགས་སོ། སྤྱིར་བཏང་ད་ནི་གོང་དུ་གསུངས་པ་ད་ག་རང་རེད། ངའི་མིང་ལ་ཡང་གླིང་ཚང་ཚེ་རྡོར་ཟེར་གྱི་ཡོད། དེ་ནས་ད་ལྟའི་ཆ་ལ་ཡང་ང་མདོ་ཁམས་ཆུ་བཞི་སྒང་དྲུག་གི་དབུས་རྒྱུན་ལས་ཁང་གི་རྒྱུན་ལས་པ་ཞིག་ཡིན་ལ། ད་ལྟའི་ངའི་ལས་གནས་དེ་ཚོགས་གཙོ་གཞོན་པའི་གི་ལས་ཁུར་ཞུ་གི་ཡོད། དེ་གཅིག་བྱས། དེ་ནས་གཉིས་པ་དེ་ལ་ད་སྤྱིར་བཏང་ད་རེས་ང་ཚོ་འདི་མདོ་ཁམས་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་དེའི་ངོས་ནས་ཨ་རི་ཁུལ་ལ་ཡང་བཅར་དགོས་ཡག་གི་དོན་དག་གཙོ་བོ་འདྲ་བོ་དེ། ད་ས་གནས་ཀྱི་དབུས་ས་གཉིས་ཀྱི་བར་གྱི་ཡང་འབྲེལ་ལམ་དམ་ཟབ་ཡོང་བ་ཅིག་གི་དོན་དག་ལ་ཡང་གཙོ་བོ་དེ་གཅིག་རེད། དེ་ནས་དེའི་ཞོར་དུ་ཡང་དེ་ད་ལྟ་ང་ཚོ་འདི་བ་ལ་ཡང་ད་མཉམ་འབྲེལ་རྒྱལ་ཚོགས་རེད། ད་ག་ནང་བཞིན་གྱི་ཨ་རིའི་གྲོས་ཚོགས་འོག་མ་གི་འཐུས་མི་ཁག་ཅིག་རེད། དེ་འདྲའི་ལ་ཡང་ཨ་ནི་མཇལ་འཕྲད་ཞུ་ཡ་དང་། ཨ་ནི་ཞུ་གཏུག་གི་ཅིག་སྙན་ཞུ་ང་ཚོ་དོན་ཚན་བརྒྱད་ཅན་པ་ཅིག་ཡོད། དེ་འདྲའི་ཕུལ་ཡ་ནི་མཚོན་པ་ཅིག་གི་ད་ལས་དོན་གཙོ་ཆེ་ཡ་འདྲ་བ་ད་དེ་འདྲ་ཅིག་གི་དོན་དག་ལ་བཅར་བ་ཡིན་ལགས། ལགས་སོ། དེ་ནས་འཆམ་ར་དྲི་མེད་རྒྱལ་མཚན་ལགས། ད་ད་ལྟ་གོང་དུ་ཚེ་རྡོར་ལགས་གསུངས་ནང་བཞིན་རྣམ་པ་ཚོ་དེ་ཕེབས་དེ་དོན་ཚན་ཕལ་ཆེར་ཁག་གསུམ་ཅིག་ཡོད་པ་འདྲ། ད་ད་ལྟ་བར་དུ་ཕལ་ཆེར་ཨ་རི་གི་ས་ཁུལ་མང་པོ་ཞིག་ལ་ཕེབས་ཤག་ཨ་ནི་ད་བར་དུ་རྣམ་པ་ཚོ་ཅིག་གི་ཕྱག་ལས་དེ་གི་དེ་ཐོག་མ་ཕ་ནས་ཕེབས་པའི་སྐབས་ལ་ཡ་ཐུགས་རེ་བ་ནང་བཞིན་ཅིག་བྱུང་ཡོད་ན་ག་འདྲ་བྱུང་སོང་། ལས་དོན་དེ་ཚོ་ཕ་གི་ནས་དང་པོ་ཚུར་ཡོང་དུས་ཀྱི་བསམ་བློ་དང་ཅིག་ཆ་གི་ལས་དགའ་བའི་གི་ཧ་ཅང་གི་རྒྱ་ཆེ་རུ་དང་ཅིག་དེ་ཚོ་ཡིན་ན་ཡང་ལེགས་འགྲུབ་བྱུང་བ་དེ་འདྲ་ཅིག་བྱུང་སོང་ལ། དཔེར་ན་ང་ཚོ་ཁོ་ལོ་ར་ཌོ་ཀེམ་ཧིལ་ཟེར་ས་དེ་ན་ལས་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་དམག་མི་དེ་ཚོ་ལ་ཨ་རི་གསང་བའི་ལས་ཁུངས་ཀྱིས་སྔས་མ་ད་58 59དེ་བ་ལ་གསང་བའི་དམག་སྦྱོང་སྤྲད་ས་ས་ཆ་དེ་ལས་ང་རང་ཚོ་དམིགས་བསལ་གྱི་དུས་དྲན་སྲུང་བརྩི་དང་དཔའ་རྒོད་དེ་ཚོར་དམིགས་བསལ་མྱ་ངན་གུས་འདུད་ཅིག་བྱེད་ཐུབ་ན་དྲན་པ་རེད། དེའི་ས་ཆ་ལས་ད་ལྟ་འདྲ་བོ་བྱས་ན་གོང་དཔེ་རྒྱ་ཆེན་པོ་རྒྱབ་བྱས་འགྲོ་འདུག་དཀའ་ལས་ཁག་པོ་འདྲ་རེད་འདུག་སྟེ། དེ་ལས་ས་ཆ་དངོས་སུ་སླེབས་པ་ཙམ་མ་ཟད་པའི་གི་ཡི་གེ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོས་མཚོན་པའི་གི་ཡུལ་མི་གི་མཐུན་འགྱུར་གྱི་རྒྱབ་སྐྱོར་གྱི་འོག་ནས་དུས་དྲན་སྲུང་བརྩི་དེ་གྲ་རྒྱས་པོ་ཧ་ཅང་གི་ཡག་པོ་བྱུང་སོང་། ནི་ཁ་སང་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་དུ་ཡིན་པ་ཡིན་ན་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་འགྲོ་བ་མིའི་ཐོབ་ཐང་སྡེ་ཚན་གྱི་ནང་དུ་ལས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཁང་གི་ཐོག་བརྩེགས་13པའི་གི་ནང་དུ་ལས་དམིགས་བསལ་ཡར་སྐད་དང་དེ་ལས་ཡིན་ན་ཡང་ང་ཚོ་མི་11ཡར་མར་ཙམ་ཡོད། དེ་ཚོ་དང་མཉམ་དུ་ལས་ཆུ་ཚོད་1དང་སྐར་མ་20ཙམ་གྱི་རིང་ལ་དམིགས་བསལ་གྱི་ཡང་བོད་ནང་ལོགས་ཀྱི་ད་ལྟའི་གི་ཛ་དྲག་གནས་སྟངས་མཚོན་པའི་གི་དོན་ཚན་བརྒྱད་ཀྱི་ང་ཚོ་ཡར་སྙན་ཞུ་ཕུལ་ཡ་དེ་ཡོད། དེ་གི་ཐོག་ལ་དམིགས་བསལ་བགྲོ་གླེང་ཞིབ་ཚགས་པོ་འདྲ་བོ་ཅིག་འོ་དེ་འདྲ་བྱེད་རྒྱུ་བྱུང་སོང་། དེ་ནི་ད་ཁ་སང་དེ་རིང་ལ་དམིགས་བསལ་གྱི་ཡང་ཝ་ཤིང་ཊོན་ཌི་སི་ལ་བཅར་ཞིང་འདི་ནས་ཡང་ཨ་རི་གི་གྲོས་ཚོགས་འཐུས་མི་དང་དམིགས་བསལ་གྱི་ལྷོ་ཁ་ཨེ་ཤི་ཡ་ཁུལ་གྱི་ཆབ་སྲིད་ཀྱི་ཉམས་ཞིབ་རེད། ཆོས་དད་རང་མོས་རེད། དེ་ཚོ་སྐོར་ལ་ཉམས་ཞིབ་བྱེད་མཁན་གྱི་དམིགས་བསལ་ཆེད་ལས་མཁས་པ་དེ་ཚོ་ཐུག་འཕྲད་བྱས་དེ་འདྲ་གི་ལས་རིམ་རྒྱ་ཆེན་པོ་ཅིག་ཁོང་རྣམ་པ་བསྒྲིགས་བྱས་དེ་འདྲ་ཡག་པོ་བྱུང་བསྡད་འདུག་དེ་བྱས་པ་འདི་དེ་ཚོ་དེ་ཡིན་པ་ཡིན་ན་ཡང་ང་ཚོ་བོད་དོན་གྱི་སྐོར་ལ་ཡིན་ན་རེད། ད་ལྟ་དོན་ཚན་བརྒྱད་དེ་ད་ས་ཏཱ་ལ་རུ་འགག་གི་གནད་དོན་གྱིས་མཚོན་པའི་གི་ད་འདི་བོད་ནང་གི་ཛ་དྲག་གནས་སྟངས་རེད། དེ་ཚོ་སྐོར་ལ་བགྲོ་གླེང་བྱེད་ཀྱི་གོ་བསྡུར་བྱས་ཡོང་དུས་ད་ཧ་ཅང་གི་དོན་སྙིང་ལྡན་པ་འདྲ་བོ་ཅིག་དང་འདོད་བློ་ཁེངས་པ་འདྲ་བོ་ཅིག་ཕ་གི་ནས་དང་པོ་ཡོང་དུས་ལས་དགའ་བའི་གི་གོ་གནས་ཚུལ་བཟང་པོ་འདྲ་བོ་བྱུང་སོང་། དེ་ནས་ང་ཚོ་ས་གནས་འདྲ་བོ་བྱས་ན་མི་ནི་སོ་ཊ། ཁ་ལི་ཧྥོར་ནི་ཡ། ཁོ་ལོ་ར་ཌོ། ད་ཝ་ཤིང་ཊོན་ཌི་སི་ཁུལ་རེད། ཨ་ནི་ནིའུ་ཡོག་རེད། དེ་ཚོ་ཚང་མ་དང་གཅིག་བཅར། བོད་རིགས་སྤྱི་མཐུན་ཚོགས་པས་མཚོན་པའི་གི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་མཉམ་དུ་གཅིག་ཐུག་འཕྲད་བྱས། ས་གནས་མང་ཚོགས་དང་གཅིག་ཐུག་དེ་བྱས་ཡོང་དུས་དང་ཨ་ནི་དམིགས་བསལ་གྱི་ཧ་ཅང་གི་ཡང་ཕར་ཚུར་ལ་འབྲེལ་ལམ་ཡིན་ན་རེད། བཟང་འགྲོ་བ་དང་གཅིག་མང་ཚོགས་ལ་ཡིན་ན་ཡང་བསམ་ཚུལ་བསྡུ་ལེན་བྱེད་པ་མ་ལ་ཡིན་ན་གནད་དོན་དེ་གསལ་བཤད་བྱེད་རྒྱུ་གི་གོ་སྐབས་རེད། དེ་ག་ནང་བཞིན་གྱི་ངེད་རྣམ་པ་གི་མཉམ་དུ་ལས་ད་སྤྱི་འཐུས་ཟུར་པ་དང་སྤྱི་འཐུས་ལས་ཚོགས་དེ་འདྲ་ཡོད་དེ་རེད། ཁོང་རྣམ་པ་ཕལ་ཆེར་སློབ་གྲྭ་ཁག་དེ་འདྲ་ལ་ཡང་ལྟ་སྐོར་དུ་དེ་འདྲ་ཅིག་འགྲོ་འདུག་ན་ལ་ཨ་ལས་ད་ང་ཚོ་བོད་ཀྱི་གནས་སྟངས་དེ་འདི་འདྲ་གི་ཉག་ཕྲ་པོ་ཅིག་ཆགས་བསྡད་ཡོད་པ་ཡིན་ན་ཡང་ཕྱི་རྒྱལ་ཡུལ་གྲུ་ཁག་ལ་མ་རྩ་འདི་འདྲ་འདྲ་བོ་ཅིག་གི་ཐོག་ནས་ད་དུང་ཡིན་པ་ཡིན་ན་སྐད་ཡིག་སྲུང་སྐྱོབ་དང་རིག་གཞུང་རྒྱུན་འཛིན་ཨ་ནི་མི་རིགས་དེ་ཚོ་ཡིན་པ་ཡིན་ན་ཡང་ཕན་ཚུན་གཅིག་ལ་གཅིག་བརྟེན་གྱི་ཐོག་ནས་ཡང་ སོ་སོ་ཁོར་ཡུག་ཅིག་བསྐྲུན་བྱས་ཡག་པོ་ཅིག་ཆགས་འདུག་ཨ་དྲན་པའི་གི་ཐོག་ནས་དགའ་ཚོར་ཆེན་པོ་ཡོང་གི་གནས་ཚུལ་དེ་འདྲ་ཡོང་གི་འདུག་ལགས། ལགས་སོ། དེ་ནས་ད་ང་ཚོ་དེ་མདོ་ཁམས་ཆུ་བཞི་སྒང་དྲུག་ལོ་རྒྱུས་སྒང་ལ་ཏོག་ཙམ་བཀའ་མོལ་ཞུ་གི་ཡིན། དང་པོ་དེ་གླིང་ཚ་ཚེ་རྡོར་ལགས། ད་མདོ་ཁམས་ཆུ་བཞི་སྒང་དྲུག་ཐོག་མར་བཙུགས་པའི་གི་ད་ལོ་རྒྱུས་ལ་ཕར་བལྟས་དུས་ཙ་ནས་དང་པོ་དེ་ལ་ཡ་དཔེར་ན་ཨ་འབྲུག་མགོན་པོ་བཀྲ་ཤིས་ད་ཁོ་རང་ཚོ་ཅིག་ག་རེ་ཟེར་དགོས་རེད། མང་པོ་ཅིག་གིས་སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་ཕུལ་ཡས་ཀྱི་ངོ་བོ་གཅིག་ནས་ད་ཕལ་ཆེར་ད་དེ་འདྲའི་བྱས་ནས་གོ་བསྡུར་འགོ་བཙུགས་ནས་ཕལ་ཆེར་བཙུགས་ཡོད་པ་འདྲ། བྱས་ཙང་ཅིག་ཐོག་མར་བཙུགས་ཡས་ཀྱི་ཅིག་བསམ་བློ་དང་དེ་གནས་སྟངས་ཚོ་ག་རེ་བྱུང་ཤག་ལགས་ལགས་སོ། ད་དེ་ད་ག་རང་རེད་ལ། སྤྱིར་བཏང་གི་བོད་ཀྱི་གནས་བབ་དེ་ད་55་གྲངས་ནས་བཟུང་སྤྱིར་བཏང་གི་གཞི་ལྗིད་པོ་ཡོད་བསྡད་པ་དེ་ད་བོད་ས་ཀུན་ལ་ཡང་ད་རྒྱ་མི་གི་ཅིག་ཕྱག་ལས་གནང་སྟངས་རེད། ག་པར་བལྟས་པ་ཡིན་ན་བོད་དེ་ཡང་ད་མ་འོངས་པ་ལ་ཡང་ཁོ་གཉན་འཕྲང་ཅན་ཅིག་ཏུ་འགྱུར་གྱི་ཡོད་པ་དེ་ད་ག་ལ་གང་འཚམ་གྱི་ཅིག་ཆབ་སྲིད་ཀྱི་ཡང་ག་ལ་གང་འཚམ་གོ་རྟོགས་ཡོད་མཁན་ཚོ་གིས་གཟིགས་པ་ཡིན་ན་དེ་འདྲས་ཅིག་མཐོང་བསྡད་ཀྱི་ཡོད་རེད། དེ་འདྲས་ཡིན་པའི་གི་ཆ་ནས་57་8་ཀྱི་ལོ་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དེ་ནས་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱིས་གཙོ་བོར་བྱས་པ་ཅིག་གིས་ད་བོད་ནས་ཡང་ཕེབས་པའི་གི་དེ་རིང་ལྷ་སའི་གི་ཁུལ་ལ་ཡང་ད་ཅིག་ཚོང་གི་ཕྱག་ལས་གནང་མཁན་ད་དེ་འདྲས་མང་པོ་ཅིག་འཛོམས་བསྡད་ཡོད་ས་རེད། ད་སྐབས་དེ་དུས་འདྲ་པོ་ཡིན་པས་ན། ད་ང་འདྲ་པོ་ཡིན་ན་ལོ་8་ཙམ་རེད། དེ་ཞེ་དྲག་ཞེ་དྲག་སུ་ཧ་གོ་མ་རེད། ད་ལྟ་ལོ་རྒྱུས་ཀྱི་ཐོག་ནས་ཡང་མི་རྒན་རབས་ཚོ་གིས་བཤད་ཡོང་དུས་ཙམ་པ་ལ་དེ་འདྲས་བཤད་ཀྱི་འདུག་བྱེད་དུས་དེ་འདྲས་ཅིག་ཡང་ཚོང་པ་མང་པོ་ཞིག་ཚུར་འཛོམས་པ་དེ་གི་ཐོག་ནས་ཡང་དེ་ནས་བརྟན་བཞུགས་ཕུལ་ཡ་ནས་མཚོན་པ་ཅིག་གི་ད་སེང་ཁྲི་གདོང་བ་ལ་སོགས་པ་དང་ད་དེ་འདྲའི་གི་རིགས་ཕྱག་ལས་མང་པོ་ཅིག་ད་ཁོ་རང་ཚོ་ཚོང་པ་དེ་ཚོ་ཚོང་པ་ཚོའི་མཉམ་རུབ་ཀྱི་ཐོག་ནས་ཡང་དེ་འདྲས་བྱས་ནས་གཅིག་གནང་ཤག་ད་དེ་གཞུག་གུ་དེ་ལ་ཡང་དེ་ནས་58་ཀྱི་ལོ་ལ། དེ་ནས་སྤྱིར་བཏང་གི་ད་བོད་ཀྱི་གནས་བབ་དེ་ཛ་དྲག་ཏུ་དྲག་ཏུ་འགྲོ་བསྡད་ཀྱི་ཡོད་པ་དེ་འདྲས་ཅིག་གཟིགས་ནས། དེ་ནས་ཨ་འབྲུག་མགོན་པོ་བཀྲ་ཤིས་གཙོ་བོར་ཞུ་ས་ཅིག་ནས་ཡང་ད་ཁམས་ཀྱི་ཅིག་ང་རང་ཚོ་ཅིག་རྒན་རབས་ཐམས་ཅད་རེད། སྐབས་དེ་དུས་ཀྱི་ལྷ་ས་ལ་ཡོད་བསྡད་པའི་དེ་འདྲ་རྒན་རབས་ཐམས་ཅད་རེད། ཁོང་རྣམ་པ་གཙོ་བོ་བྱས་ནས་ཕར་ཚུར་གྲོས་བསྡུར་གནང་ནས་དེ་ནས་58་ཀྱི་ལོ་ལ་ཡང་ད་ལྷ་སའི་ཉེ་འགྲམ་ལ་ཡོད་བསྡད་པའི་གི་ལྕགས་ཟམ་གྲི་གུ་ཐང་ཟེར་ས་དེ་ལ་ཡང་ཐོག་མར་58་སྤྱི་ཟླ་6་པའི་གི་ཚེས་16་གི་ཉིན་མོ་དེ་ལ་ཡང་བསྟན་སྲུང་དྭང་བླངས་དམག་གི་སྒྲིག་འཛུགས་ཟེར་ཏེ་ཐོག་མར་དབུ་བརྙེས་སྟངས་དེ་དེ་འདྲས་སུ་བརྙེས་བཞག་འདུག་ལགས་སེ། སྐབས་དེ་དུས་འདྲ་པོ་ཡིན་པ་ཡིན་ན་ད་སྒྲིག་འཛུགས་དེའི་ཁོངས་ལ་སྤྱིར་བཏང་གི་ཁམས་རིགས་རྐྱང་པ་ཅིག་རེད་མི་འདུག་དེ་ནང་ལ་ཆོལ་ཁ་གསུམ་གྱི་མི་རིགས་དེ་ཡོད་པ་འདྲ། དེ་འདྲའི་བྱས་ན་ད་དེའི་གི་མ་བསྐུལ་དང་བླངས་ཀྱི་ཐོག་ནས་ཡང་ཁོ་རང་ཚོ་གི་སྒྲིག་འཛུགས་དེ་བཙུགས། སྒྲིག་འཛུགས་དེ་བཙུགས་པ་ཐོག་ནས་དེ་ནས་ཅིག་གི་བོད་བསྟན་པ་ཆབ་སྲིད་ཀྱི་ཡང་སྲུང་སྐྱོབ་བྱེད་ཡག་གི་དོན་དག་ལ་ཡང་ད་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་ཁོ་རང་ཚོ་ནང་ཁུལ་ལ་ཡང་བཀའ་བསྡུར་ཞིབ་ཕྲ་གནང་། གནང་པའི་གི་མཐའ་དོན་འདྲ་པོ་དེ་ལ་ཡང་དེ་ནས་ད་ཅིག་59་གི་ལོ་ལ་དུས་ཚོད་དེ་ཧ་ཅང་གི་སྡུག་ཏུ་ཕྱིན་ནས་ད་རྒྱ་མིའི་ངོས་ནས་ཡང་ཅིག་སྐྱབས་མགོན་རིན་པོ་ཆེ་ལ་ཡང་ད་འཛིན་བཟུང་བྱེད་ཡ་ལ་སོགས་པ་གི་དེ་འདྲའི་གི་ལས་འགུལ་མང་པོ་ཅིག་གི་ཐོག་ལ་ཡང་ཅིག་གསང་བའི་གི་གནས་ཚུལ་དེ་ཚོ་གོ་ཡོང་དུས་ཙམ་པ་ལ་ཡང་ད་འདི་རྩ་བ་རང་ནས་འདི་འདྲ་བྱས་ནས་འགྲིག་ཐབས་མི་འདུག་དེ་འདྲ་ཡིན་པའི་ཆ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་ང་ཚོ་ག་འདྲས་བྱས་པ་ཡིན་ན་ད་འདི་ནས་ཡང་ཅིག་གི་གདན་འདྲེན་ཞུ་ཐབས་ཅིག་གི་ཐོག་ལ་ཡང་དགོངས་པ་བཞེས་གནང་དགོས་ཀྱི་འདུག་ཟེར་ནས་ཡང་ནང་ཁུལ་གསང་བའི་སྒོ་ནས་ཡང་བཀའ་མོལ་བྱུང་བ་གཞིར་བཟུང་གི་ཐོག་ནས་ཡང་དེ་ནས་ནོར་བུ་གླིང་ཁ་ནས་ཡང་མཚན་གྱི་ད་ཆུ་ཚོད་12་ཀྱི་བརྒལ་ཚར་བའི་གི་རྗེས་སུ་ཡང་དེ་འདྲའི་ཅིག་ལ་ཡང་ཨ་ནི་མཚན་ལ་ཡང་གདན་འདྲེན་ཞུ་ཡག་གི་ད་ཐོག་མ་ལས་འགུལ་དེ་འདྲའི་ཅིག་སྤེལ་བཞག་འདུག་ཨ་ལ། ལགས་སེ། ལགས་འོང་། དེ་འདྲའི་ཞིག་རེད་ཤག་དེ་ནས་ཆབ་ར་དྲི་མེད་རྒྱལ་མཚན་ལགས། ད་ད་ལྟ་མ་གཞི་གོང་དུ་ཨ་འབྲུག་མགོན་པོ་བཀྲ་ཤིས་དང་ཁོང་རྣམ་ཚོ་གི་ཐོག་མར་བཙུགས་ཡས་ཀྱི་བརྒྱུད་རིམ་དེ་ཚེ་རྡོར་ལགས་གསུངས་སོང་། དེ་ཡིན་ནའི་ད་ལོ་རྒྱུས་བལྟས་དུས་ཙ་ནས་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་དེ་བཙུགས་ཡས་ལ་ཡ་ག་རེ་ཟེར་དགོས་རེད། དེ་དུས་རྐྱེན་འདྲ་པོ་ཅིག་ཕལ་ཆེར་གཉིས་ཙམ་ཅིག་བྱུང་ཡོད་པའི་བཟོ་འདྲ་པོ་ཞིག་འདུག་གཅིག་དེ་ད་56་57་ནས་མདོ་སྟོད་སྨད་གཉིས་ནང་ལ་རྒྱ་མིས་དྲག་གནོན་ཞེ་པོ་བྱས། གཏོར་བཅོམ་ཞེ་པོ་བྱས་ཡོད་རེད་བ། དེའི་གནས་ཚུལ་ཅིག་ཕལ་ཆེར་བྱུང་ཡོད་པ་འདྲ། གཞན་དག་གཅིག་དེ་ད་ལྷ་སའི་ནང་ལ་ཡ་ད་ལྟ་ཁོང་ཚེ་རྡོར་ལགས་གསུངས་དེ་བྱས་ནས་ཁམས་རིགས་ཚོང་པ་མང་པོ་ཞེ་པོ་ཅིག་ཡོད་པ་བྱས། དེ་ཚོ་ལ་ཡ་ད་རྒྱ་མིས་སྡང་ཟུག་ཞེ་པོ་བྱས། ཁོང་ཚོ་ལ་ཡ་གང་ལྟར་ཅིག་ག་རེ་ཟེར་ད་ཅིག་མ་དགའ་བ་དང་དེ་འདྲའི་གི་གནས་ཚུལ་ཡང་ཤུགས་ཆེན་པོ་རུ་བྱུང་། ད་ལྟ་དེ་དུས་དཀའ་ངལ་དེ་འདྲའི་གནས་ཚུལ་ཡང་བྱུང་རེད། དེ་ཚོའི་གི་ད་ལྟ་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་བཙུགས་ཡས་ལ་ཡ་ག་རེ་ཟེར་དགོས་རེད། ཤུགས་རྐྱེན་རུ་བྱས་འདུག་གས། དེ་ཏན་ཏན་ཡིན་རྒྱུ་རེད་ལ། ད་49་ནས་བཟུང་སྟེ་རྒྱ་མི་དེ་བོད་ལ་བཙན་འཛུལ་བྱེད་ཡག་འགོ་དེ་བཙུགས། དེ་བཙུགས་ས་དེ་ད་རྒྱ་མི་གི་ས་མཚམས་ད་མདོ་སྟོད་སྨད་ཁུལ་ནས་ཡར་འགོ་བཙུགས། བཙུགས་སྟངས་དེ་ཡིན་པ་ཡིན་ན་ཡང་ད་བཙན་དབང་ནས་བཙན་ཤེད་ཅིག་གི་སྒོ་ནས་ཡར་འཛུལ་ཡ་དང་མི་མང་ལ་ཡིན་ན་བརྡབ་གསིག་གཏོང་ཡ། དགོན་སྡེ་དང་ཅིག་གྲྭ་ཚང་དེ་ཚོ་ལ་ཡིན་ན་ཡང་དམའ་འབེབས་གཏོང་རྒྱུ་མཚོན་པའི་གི་བོད་ཀྱི་རིག་གཞུང་ལ་མཐོང་ཆུང་ཁྱད་གསོད་བྱེད་པ་མཚོན་པའི་གི་ད་དྲག་པོའི་སྒོ་ནས་མི་གི་ལ་ཡ་ཅིག་འཛུལ་ཡོང་གི་འདུག་དེ་འདྲའི་གི་ཐོག་ནས་ད་ཡ་ཆབ་མདོ་རེད། ལྷ་སའི་གི་གླིང་ལ་ཡིན་ན་ཡང་རྒྱ་ག་ལ་གང་འཚམ་སླེབས་ཚར། དེ་ནས་ད་མ་འོངས་པ་ལ་བོད་ཀྱི་གནས་སྟངས་དེ་ཛ་དྲག་ཅིག་ཆགས་རྒྱུ་ཡིན་པ་དེ་སྔོན་དཔག་ཐུབ་ཡག་གི་དུས་ཚོད་ཅིག་སླེབས་བསྡད་ཀྱི་ཡོད་རེད། སྐབས་དེ་དུས་ལ་ད་མདོ་ཁམས་ཁུལ་གྱི་ཚོང་པ་དེ་ཚོ་མི་གཅིག་ན་རྒྱལ་ཁབ་ལ་རྒྱལ་ཁབ་ལ་རྒྱ་དང་གཅིག་སྙིང་སྟོབས་ཡོད་པ། གཉིས་ན་ཁོ་རང་ཚོ་ནམ་རྒྱུན་ཚོང་ལས་ཀྱི་ལས་དོན་གྱི་འགྲོ་ཅིག་འགྲོ་བསྡད་ཀྱི་ཡོད་དུས། དམག་སྒར་ཅིག་བརྒྱབ་པ་ཡིན་ན་དེ་ བཙུགས་པ་ཞེས་པའི་གི་དཔལ་འབྱོར་གྱི་གཞི་རྩ་ག་ལ་གང་འཚམ་ཡོད་པ། ཨ་ནི་བོད་ནང་ལོགས་ཀྱི་གནས་སྟངས་དེ་ཚོ་ད་ཛ་དྲག་ཆགས་པ་དེ་འདྲའི་གི་གནས་སྟངས་མང་པོ་ཅིག་དང་། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡིན་ན་ཡང་མ་འོངས་པ་ད་བོད་ཀྱི་དབུ་ཁྲིད་ཀྱི་ཐོག་ནས་ཡིན་ན་ཡང་དཀའ་ངལ་འཕྲད་རྒྱུ་ཡིན་པ་དེ་ཚོ་ཕྱོགས་མང་པོ་ཅིག་ལ་བལྟ་འོང་དུས་དེ་ན་ལ་ད་བོད་ཀྱི་ད་གཞི་རིམ་མང་ཚོགས་ཀྱི་ནུས་པ་དེ་མཉམ་སྒྲིལ་གྱི་ཐོག་ནས་དགྲ་བོ་རྒྱ་དམར་ལ་ཅིག་ཁ་གཏད་བཅག་མ་ཐུབ་སོང་བ་ཡིན་ན་འགྲིག་གི་མི་འདུག་བསམ་པའི་གི་ཀུན་སློང་དང་ཅིག་ད་གནས་ཚུལ་རྒྱུ་མཚན་མང་པོ་ཅིག་ལ་བལྟས་ཤིང་ཏན་ཏན་དེ་འདྲ་བཙུགས་ཡོད་ས་རེད། བྱས་ཙང་ད་དཔེར་ན་མདོ་ཁམས་ཆུ་བཞི་སྒང་དྲུག་འདུག་བཙུགས་དུས་ཙང་ནས་ད་དཔེར་ན་གྲི་གུ་ཐང་ལ་བཙུགས་པ་རེད། དེ་དུས་ད་དཔེར་ན་མང་ཆེ་དེ་ད་ལྟ་གོང་དུ་ཚེ་རྡོར་གསུངས་ནང་བྱས་ནས་ཅིག་ཁམས་ཕྱོགས་ནས་ད་མི་མང་པོ་ཞེ་པོ་ཅིག་ཡོད་ཙང་ཁོང་ཚོ་ཚུར་རུབ་བྱས། དེ་དུས་ད་དམག་མི་ཚུར་བསྡུ་རུབ་བྱས་ད་ད་ག་ནང་བཞིན་ད་དཔེར་ན་ད་ལམ་སང་ད་མང་པོ་ཅིག་དེ་དུས་སྐབས་ལ་ཚོང་པ་ཡིན་ས་རེད་བ། བྱས་ཙང་ད་དམག་སྦྱོང་རེད། གོ་ལག་རེད། དེ་འདྲ་ཆ་རྐྱེན་མང་པོ་ཅིག་ཐབས་འཚོལ་བྱུང་། དེ་ཚོ་ག་འདྲ་རེད་གནང་ཤག་དུམ་བུ་འདི་འདྲ་བྱས་ཡོད་ས་རེད། རྒྱལ་བ་དོན་གྱི་བདག་པོ་ལ་གསེར་ཁྲི་ཅིག་བསྡམས་ཤིང་དེ་གི་བརྟན་བཞུགས་ཅིག་ཕུལ་རྒྱུ། ཨ་ནི་དུས་འཁོར་དབང་སྒྱུར་གྱི་སྦྱིན་བདག་བྱེད་ཀྱི་དུས་འཁོར་དབང་སྒྱུར་དབང་ཆེན་གནང་རྒྱུ་གི་གསོལ་འདེབས་ཞུ་རྒྱུ་དེ་འདྲའི་དེ་གཅིག་ན་ཆོས་ཕྱོགས་ཀྱི་བསོད་ནམས་བསགས་པ་ཅིག་དང་། གཉིས་ན་ད་དམག་སྒར་གསར་འཛུགས་ཀྱི་གོ་སྐབས་འདྲ་བོ་ཅིག་དང་ཆ་གི་སྒྲིག་ཚད་ཀྱི་ཁོར་ཡུག་ཅིག་ཚེས་པ་དེ་འདྲའི་ཅིག་གི་ཐོག་ནས་བྱུང་ཡོད་ས་རེད། ད་དེའི་སྐབས་སུ་ལས་ད་ལྟ་ལྷ་ས་ནོར་བུ་གླིང་ལ་ཡོད་བསྡད་པའི་གི་གསེར་ཁྲི་ཁམས་གསུམ་ཟེར་ནས་རྒྱ་ཁྱོན་འདོད་ཡོན་ལྔ་ལྡན་ཟེར་བསྡད་པའི་གི་ད་གསེར་ཏོ་ལ་300ལྷག་ཙམ་དང་དངུལ་སྲང་3000ལྷག་ཙམ་གསེར་དངུལ་གྱི་གདུང་གི་གདུང་གོ་ཅེ་རུ་བ་ལ་དེའི་གི་ལས་དོན་དེ་ད་མི་ཚོ་དེའི་སྐབས་སུ་འདུ་འཛོམས་བྱེད་ཡ་ལ་རྒྱ་མི་གི་བཀག་འགོག་དང་ཅིག་གནོན་ཤུགས་ཆེན་པོ་སྤྲད་ཀྱི་འདུག་བོད་མི་དེ་ཚོ་མི་བཞི་ལྔ་ཅིག་འཛོམས་དགོས་ཀྱི་ཡོད་པ་ཡིན་ན་དེ་འཛོམས་མ་བཅུག་པ་དང་། དེ་ལ་གྲོས་མོལ་བྱེད་སྟངས་ཁོར་ཡུག་མེད་པའི་གནས་སྟངས་ཆགས་འོང་དུས་དེ་ལ་གསེར་ཁྲི་ཅིག་བསྡམ་དགོས་ཀྱི་འདུག་ང་ནི་གསེར་ཁྲི་བསྡམས་གསེར་དེ་ཚོ་ལས་ཀ་བྱེད། དངུལ་ཚོ་ལས་ཀ་བྱེད་དེ་ཚོ་པ་རུ་ནས་ལྕགས་རྩ་གྲི་གུ་ཐང་དུ་ལས་དམག་སྒར་གསར་འཛུགས་ཀྱི་གྲོས་དུ་ཆགས་ཀྱི་འདུག་ཚ་ཆ་སོང་དེ་འདྲའི་འདྲ་བོ་བྱས་བྱས། ཨ་ནི་དེའི་གི་ལས་དོན་དེ་གྲུབ་ཚར་དུས་ཡིན་ན་ཡང་རྩིས་ཀྱི་ཐོག་ནས་ད་ལྟ་རྩིས་རྒྱག་དགོས་ཀྱི་འདུག་ཁ་སང་རྩིས་ཁྲ་འཁྲུག་འདུག་དེ་རིང་ཅིག་བྱས་འདུག་ཟེར་ཡི་གི་རྩིས་ཁྲའི་གི་ལས་དོན་ལ་ཁ་གཡར་བྱས་ཡང་ཕན་ཚུན་འཛོམས་བྱས་ཆ་གི་གོ་བསྡུར་བསྒྲིགས། ད་ག་ནང་བཞིན་གྱི་ད་ལྟ་ཨ་འབྲུག་ཚོ་གི་མཆོད་ཁང་གི་ནང་དུ་ལས་ད་སྐབས་དེ་དུས་ཀྱི་གནད་ཡོད་ཀྱི་མི་སྣ། མདོ་ཁམས་ཁུལ་གྱི་གནད་ཡོད་ཀྱི་མི་སྣ་མང་པོ་ཅིག་མཉམ་གཅིག་ནས་འཛོམས་བྱས་ད་ཐོག་མའི་གི་ད་གཞི་རྩ་འདྲ་བོ་ཟེར་གི་མ་རེད་པས། མནའ་གན་ཐུན་མོང་ཅིག་ག་བོད་རྒྱལ་ཁབ་འདི་བདག་བཟུང་བྱེད་པ་ལ་ང་རང་ཚོ་གི་ལུས་དང་སྲོག་ལ་མ་ལྟོས་པའི་གི་ཐོག་ནས་གདོང་ལེན་བྱེད་གི་ཡིན། ག་རེ་འདྲ་བོ་ཅིག་གི་ཐོག་ནས་ཡིན་ན་བློས་གཏོང་བྱེད་གི་ཟེར་བའི་གི་དམ་བཅའ་དང་ཅིག་དེ་འདྲ་བྱས་ནས་ད་ཁོ་འགོ་བཙུགས་པ་དེ་འདྲ་ཆགས་བསྡད་ཀྱི་འདུག་ལགས་སེ། དེ་ནས་ཚེ་རྡོར་ལགས་ད་ལྟ་དཔེར་ན་ད་ཆུ་བཞི་སྒང་དྲུག་ད་ཐོག་མ་བཙུགས་ཚར་བའི་རྗེས་ལ་ཡ་ད་ཁོ་རང་ཚོ་ཚོགས་འདུ་ཚོགས་གང་ག་བྱས་ད་འགོ་ཁྲིད་ཡས་འདི་ཨ་འབྲུག་མགོན་པོ་བཀྲ་ཤིས་ནས་འགོ་ཁྲིད། འདི་འོ་འདི་ལ་ད་ལས་ཀ་བྱེད་མཁན་བགོ་བཤའ་རྒྱག་ཡས་དང་དེ་ལ་སོགས་པ་ད་དེ་ནས་སྐབས་དེ་དུས་ཅིག་གོང་དུ་ད་འཆམ་ར་དྲི་མེད་ཀྱིས་འདི་ལ་གསུངས་པ་ནས་བྱས་ནས་བཅའ་ཡིག་ཅིག་གཏན་འབེབས་བྱས་ཡོད་པ་རེད་བ་ལ། ཅིག་གི་ཁྲིམས་ཁང་ཚོ་ཁོ་རང་ཚོ་གི་ད་ཅིག་གི་སྒྲིག་འཛུགས་ཀྱི་གྲོས་ཆོད་བཟོ་ནས་རེད། དེ་འདྲའི་ཅིག་དེ་ནང་ནང་དོན་གཙོ་བོར་ཅིག་ག་རེ་ག་རེ་ཅིག་འཁོད་བསྡད་ཡོད་ན། ད་དེ་བཅའ་ཡིག་དེའི་སྐོར་ལ་ཡང་ད་ལྟ་ངས་ཚོད་ཚོད་འདྲ་པོ་བྱས་ནས་ཞུས་ན་ནི་ཞུ་ཐུབ་ཀྱི་མ་རེད། དེ་སྐབས་དེ་དུས་ཀྱི་དེ་འདྲའི་ཐོག་ལ་ཡང་གལ་སྲིད་ལྕང་ར་ཁྲིམས་ཀྱི་རྒྱལ་མཚན་ལགས་ལ་ཡང་གསལ་པོ་ཡོད་པ་ཡིན་ན་དེ་ནས་གསུངས་ན་འགྲིག་རེད་པ། ལགས་རེད་རེད། ཨོ་དེ་འདྲའི་ཞུས་ན་མ་གཏོགས་གཞན་ངས་ད་ལྟ་དེ་བཅའ་ཡིག་དེའི་སྐོར་ལ་ཡང་ད་ཚོད་ཚོད་འདྲ་པོ་ཞུས་ན་ཁོ་ཏག་ཏག་བསྡད་ཀྱི་མ་རེད་པ། ཁོ་ལོ་རྒྱུས་ཀྱི་ནང་ལ་ཡང་ཁོ་ག་རེ་ཡོད་པ་དེ་ཁ་གསལ་པོ་ཅིག་ཞུ་དགོས་རེད་པ་ལ། ལགས་རེད། དེ་འདྲའི་སོང་ཙང་ད་ལྟ་ལམ་སང་ཅིག་ཞུ་ཐུབ་ཡ་ཟེར་མཁན་མི་འདུག་ལ་དེ། ལགས་སེ། དེ་ནས་དེ་འཕྲོས་འདི་ད་དཔེར་ན་ད་ཅིག་ཆུ་བཞི་སྒང་དྲུག་གི་ད་དམག་སྒར་བཙུགས་པའི་རྗེས་ལ་ཡ་ད་58ནས་59བར་དུ་ལ་ཡ་བོད་ནང་ལས་འགུལ་མང་ཤོས་ཅིག་སྤེལ་འདུག་བ། དེ་དུས་ཅིག་རྒྱ་མིའི་མཉམ་དུ་འཐབ་རྒོལ་བཟོ་འདྲ་པོ་དང་ཐབས་ཇུས་འདྲ་པོ་གཙོ་བོ་ག་རེ་བསྟེན་འདུག་ད་དེ་སྤྱིར་བཏང་འདི་འདྲ་རེད་བ་ལ། བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་དེ་ཁོ་རང་གི་དམིགས་ཡུལ་ཁོ་རང་དེ་བོད་བསྟན་པ་ཆབ་སྲིད་སྲུང་སྐྱོབ་བྱེད་ཡ་དེ། དེ་ཡིན་དུས་ཙམ་པ་ལ་ཡང་ད་གཙོ་བོ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་རྒྱ་གར་འཕགས་པའི་ཡུལ་ལ་གདན་འདྲེན་ཞུ་ཐུབ་པ་ཡིན་ན། ད་ང་ཚོས་དམག་འདྲ་མ་སོང་ན་ཡང་རྒྱལ་ཁ་ཆེ་ཤོས་དེ་དེ་ནས་ཡོང་གི་འདུག་ཟེར་ཡ་ཅིག་དེ་བྱས་ད་དམག་འཛིང་ས་གི་ཐད་ནས་ཡིན་ན་ད་ས་གནས་ཁག་མང་པོ་ལ་ཡང་དམག་ཆེ་ཕྲ་ཆུང་གསུམ་གྲངས་ཀ་མང་པོ་ཅིག་བརྒྱབ་ཡོད་རེད། ད་དེ་ཚོ་ས་གནས་འདི་དང་འདི་འདི་དང་འདི་ཟེར་ནས་ངས་ད་ལྟ་ཏག་ཏག་ཅིག་ཞུ་ཐུབ་ཀྱི་མ་རེད། དེ་ཚོ་ཐམས་ཅད་ཆུ་བཞི་སྒང་དྲུག་གི་ལོ་རྒྱུས་ཀྱི་དེབ་ཐེར་དེ་ཚོ་ནང་ལ་ཁ་གསལ་པོ་བྱས་ནས་འཁོད་བསྡད་ཡོད་པ་དེ་འདྲ་རེད། དེ་འདྲ་ཡིན་དུས་ཐོག་མར་དམིགས་ཡུལ་གང་བཞག་པ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་གར་འཕགས་པའི་ཡུལ་ལ་གདན་འདྲེན་ཞུ་ཐུབ་པ་ཡིན་ན། ད་ལྟའི་སྐབས་གཅིག་ལ་ཡང་ང་ཚོ་ད་མི་འབོར་གྱི་ཆ་ནས་རེད། དམག་གི་ཆ་ནས་རེད། དེ་འདྲ་ཡིན་དུས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་དེ་ཁོ་དབུ་བརྙེས་པ་རེད། དེ་ཡིན་ན་ཡང་དམག་གི་སྦྱོང་བརྡར་ཟེར་མཁན་དེ་ཞེ་དྲག་དཀའ་ལས་ཁག་པོ་རེད། ད་ཡིན་ན་ཡང་ཁོ་མེ་མདའ་འཕེན་ཤེས་སུ་ཆེད་དུ་བྲིས་ཡོད། ཐུབ་པ་ཙམ་ཞིག་ད་དེ་འདྲའི་དེ་དང་ང་རང་ཚོ་བོད་རིགས་སྤྱི་ཡོངས་ལ་ཡང་ཁོ་རང་སྲོལ་རྒྱུན་ཁོ་རང་ཐོག་ནས་ཡང་ཡོད་བསྡད་པ་ཅིག་རེད། དེ་འདྲའི་གི་ཆ་ནས་ཡང་ད་ཁོ་རང་ཚོ་གང་ལྟར་ཀྱང་ཆོད་སེམས་བརྟན་པོ་ཅིག་བྱས་ནས་ད་སོ་སོ་གི་སྲོག་ཚེ་ཐོག་ཡང་བློས་གཏོང་བྱས། བཟའ་ཟླ་བུ་ཕྲུག་དང་བཅས་པ་བློས་གཏོང་བྱས། ཕ་གཞིས་ཁྱིམ་འཁོར་དང་བཅས་པ་བློས་གཏོང་བྱས་ནས་གང་ལྟར་བོད་བསྟན་པ་ཆབ་སྲིད་རང་གི་ཁོ་ན་གི་དོན་དག་ལ་ཡང་སོ་སོ་ལུས་ལོངས་སྤྱོད་དང་བཅས་པ་ཆ་ཚང་དེ་ཁོ་རང་བློས་གཏོང་ཆ་ཚང་བྱས་ཚར་བ་དེ་འདྲ་ཞིག་རེད་བ་ལ། དེའི་གི་ཐོག་ནས་དེ་ནས་དམག་འཐབ་བྱས་ནས་ཁོ་རང་ད་གང་ལྟར་མཐའ་མ་དེ་ལ་མུན་སྣང་མྱོང་གི་མ་བསྟན་པའི་གི་ཐོག་ནས། ང་ཚོས་གི་དམག་གིས་རྒྱ་མི་བཀག་ཐུབ་ཡ་དེ་དཀའ་ལས་ཁག་པོ་རེད། དེ་ཡིན་ན་སྐྱབས་མགོན་རིན་པོ་ཆེ་ཡ་ཨ་ནི་སྐུ་སྲིད་པ་ཁྲོ་མོ་རྒྱ་གར་འཕགས་པའི་ཡུལ་ལ་གདན་འདྲེན་ཞུ་ཐུབ་པའི་གི་ད་གོ་སྐབས་ཐོག་མ་དམིགས་ཡུལ་ཡོད་བསྡད་པ་གཙོ་བོ་གཅིག་དེ་རེད། དེ་ཡིན་དུས་ཙམ་པ་ལ་དེའི་གི་ལས་དོན་དེ་ཆ་ཚང་ཅིག་ཆུ་བཞི་སྒང་དྲུག་གི་ཐོག་མ་དམིགས་ཡུལ་ཡོད་བསྡད་པ་ད་ག་རང་ཏག་ཏག་ཅིག་འགྲུབ་བསྡད་ཡོད་རེད་བསམ་ས་འདྲ་བ་དེ་ཅིག་དྲན་གི་འདུག་རེད། ཚེ་རྡོར་ད་ལྟ་ཁོ་ཚོ་ནས་ཅིག་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་59་ལོ་ལ་རྒྱ་གར་ལ་སུ་ཆིབས་བསྒྱུར་གནང་བའི་སྐབས་ལ་ཡ་ད་སྐབས་དེ་དུས་སྐུ་ཆས་ཉེན་སྲུང་ཞུ་ཡས་ད་དུས་ཚོད་སྐབས་ལ་ཆུ་བཞི་སྒང་དྲུག་གི་ད་ག་ད་ཁ་སོ་གི་རེད། ད་ཅིག་ནུས་པ་ཞེ་པོ་ཅིག་བཏོན་ཡོད་པ་དེ་ལོ་རྒྱུས་ནང་ལ་ཡ་གསལ་ཡོང་། ད་ཚེ་རྡོར་ལགས་གསུངས་སོང་། ད་དཔེར་ན་དུས་ཚོད་ད་དཔེར་ན་ད་ཁོ་ཅིག་མངོན་གསལ་དོད་པོ་བྱས་ནས་ཡ་ཅིག་དཔེ་དེ་དམག་མི་མང་པོ་ཕྱིན་བྱས་བྱས་ད་ཁོ་རང་ཅིག་གནས་སྟངས་ཆ་ནས་ཡོད་མ་རེད་བ། ལགས་རེད། བྱས་ད་དུས་ཚོད་ད་ཆུ་བཞི་སྒང་དྲུག་གི་ཁ་སོ་ཐབས་བྱུས་མ་སོང་འདི་གཙོ་བོ་ག་རེ་བསྟན་ཡོད་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་ཕར་ད་ཅིག་རྒྱ་གར་ས་མཚམས་ལ་ཕར་གདན་འདྲེན་ཞུས་ཚར་བའི་རྗེས་ལ་ཡ་ཨ་ནི་ལྷན་རྒྱས་ལ་བཅར་བསྡད་མཁན་གྱི་ད་དཔེར་ན་ཆུ་བཞི་སྒང་དྲུག་དམག་མི་རེད། རྒྱབ་ལ་ཡ་ཕྱག་ལས་གནང་བསྡད་མཁན་གྱི་ཆུ་བཞི་སྒང་དྲུག་དམག་མི་ཚོ་ཡང་བོད་ལ་ཕར་རང་འཇགས་ཕར་ཕེབས་ནས་ལས་འགུལ་མུ་མཐུད་སྤེལ་གནང་ཡ་འདི་ཚོ་ག་འདྲ་ཞིག་གནང་ཡོད་རེད། ལགས་ལགས་སོ། ཏག་ཏག་རེད་ལ། ད་དེ་གསང་བ་གི་སྒོ་ནས་ཕེབས་དགོས་དུས་ཙམ་པ་ལ་ཡང་དཔེར་ན་སྐབས་དེ་དུས་འདྲ་བོ་ཡིན་ན་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུས་པའི་སྐབས་སུ་ལ། ད་སྐྱབས་མགོན་རིན་པོ་ཆེ་གིས་དངོས་གནས་བྱས་པ་ཡིན་ན་རབ་བྱུང་གི་ཚུལ་དུ་ཕེབས་དགོས་ཡ་འདྲ་པོ་ཆགས་ཡོད་རེད། དེ་ཡིན་ན་ཡང་ཁོ་གསང་བའི་ཁོ་རང་གི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གིས་ཡིན་ན་ད་ང་རང་ཚོ་སྐྱ་ཆས་རང་གི་ཐོག་ནས་ཕེབས་ཡོད་རེད། བྱེད་དུས་ཙམ་པ་ད་འདྲ་པོ་འདྲ་པོ་བྱས་ནས་ན་བཟའ་གཅིག་པ་གཅིག་རྐྱང་དེ་འདྲ་མཆོད་ནས་ཕེབས་ཡ་གི་ལམ་ལུགས་འདྲ་པོ་ཅིག་ད་དེ་འདྲ་རྒན་རབས་ཚོ་ལ་དེ་འདྲ་བཤད་རྒྱུ་འདུག་བྱེད་དུས་ཙམ་པ་ཡང་དངོས་གནས་གཅིག་གི་ངོས་ཟིན་དགོས་ན་སྐྱབས་མགོན་རིན་པོ་ཆེ་ག་པར་བཞུགས་ཡོད་མེད་དེ་ཕྱི་དགྲ་བོའི་ཐོག་ནས་ཡིན་ན་ཏག་ཏག་ངོས་མ་ཟིན་པའི་གི་རྣམ་པ་དེ་འདྲའི་གི་ཐོག་ནས་ཡང་ཨ་ནི་ཐབས་ཤེས་འདྲ་པོ་ཡོད་གི་རྩལ་སྤྲུགས་བྱས་ནས་ཡང་ད་ཕེབས་ལམ་ནས་ད་དེ་འདྲ་དེ་འདྲ་བྱས་ནས་ཕེབས་འདུག་ཨ་ལ། དེ་འདྲ་བྱས་ད་དེ་ཕེབས་མདུན་ནས་ཁོ་རང་དགྲ་ལ་ཡང་འཛིང་གི་ཡོད་རེད། རྒྱབ་ནས་དགྲ་ལ་འཛིང་གི་ཡོད་རེད། ཕེབས་ལམ་དེ་གཙང་སེལ་བྱས་ནས་བར་དུ་ལ་ཡང་ཉེན་ཁ་རྩ་ནས་མེད་པ་ཅིག་གི་ཐོག་ནས་ཕེབས་ཡག་གི་ཐབས་ལམ་ཡོད་གི་རྩལ་སྤྲུགས་བྱས། ད་སྐབས་དེ་དུས་དམག་མི་ཚོ་གི་ནང་ཁུལ་ལ་ཡང་ད་ཁོ་རང་ཚོ་གི་ཕྱག་ལས་གནང་སྟངས་དེ་ཚོ་དང་ཚང་མ་ཕར་ཚུར་ནང་སེལ་ལ་ཡང་བགོ་བཤའ་རྒྱག་དེ་རེད་བ་ལ། འོ་དེ་འདྲས་ཞིག་བྱས་ནས་གང་ལྟར་ས་མཚམས་བར་དུ་ལ་ཡང་དེ་འདྲས་བྱས་ནས་ཨ་ནི་སྐུ་ལ་ཡང་ཉེན་ཁ་གང་ཡང་མེད་པའི་ཐོག་ནས་ཡང་ཕེབས་ཐུབ་པ་དེ་འདྲས་ཞིག་བྱུང་འདུག་ལགས་སོ། ད་ལྟ་ང་ཚོ་གཅིག་གི་མདོ་ཁམས་ཆུ་བཞི་སྒང་དྲུག་གི་དབུས་རྒྱུན་ལས་ཀྱི་ཚོགས་གཙོ་གཞོན་པ་ཨ་ནི་གླིང་ཚང་ཚེ་རྡོར་ལགས་དང་ཨ་ནི་དྲུང་ཆེ་འཆམ་ར་དྲི་མེད་རྒྱལ་མཚན་ལགས་མཉམ་དུ་ཅིག་མདོ་ཁམས་ཆུ་བཞི་སྒང་དྲུག་གི་འཕེལ་རིམ་དང་དེ་འདྲའི་སྐོར་ལ་ཡང་བཀའ་འདྲི་ཞུ་གི་ཡོད། དེ་ནས་འཆམ་ར་དྲི་མེད་རྒྱལ་མཚན་ལགས་ད། བོད་ནང་ལ་ཡ་ད་དུས་འགྱུར་བྱུང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གདན་འདྲེན་ཞུས་ཚར་བའི་ད་བོད་པ་མང་པོ་ཞེ་པོ་ཅིག་ཚུར་བཙན་བྱོལ་ལ་ཕེབས་པ་རེད། ཨ་ནི་དེ་མཉམ་དུ་ལ་དཔེར་ན་ད་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུ་བའི་གི་ཞོར་ལ་རེད། གང་ལྟར་མདོ་ཁམས་ཆུ་བཞི་སྒང་དྲུག་གི་ད་མི་མང་པོ་ཞེ་པོ་ཅིག་བཙན་བྱོལ་ལ་ཚུར་འབྱོར་བ་རེད་བ། འབྱོར་ཚར་བའི་རྗེས་ལ་ཡ་ལམ་སང་ཡང་ཅིག་ལས་འགུལ་འདི་སྤེལ་ཏེ་འགོ་བཙུགས་གནང་ཡོད་རེད་པས། འདི་ནས་ཡང་ལོ་གཅིག་རྗེས་ལ་གནང་འདུག་འདི་བར་དུ་དེ་ལ་མུ་མཐུད་ཡས་དེ་ག་འདྲ་རེ་གནང་ཤག་འདི་རེད་བྱས་ལ། ད་གིན་གྱི་དྲི་བའི་འཕྲོས་འདྲ་ཞིག་གོ་མཚོན་དེ་ཐབས་ཤེས་ག་འདྲ་བྱས་རེད་ཟེར་དེ་རེད་བ། ཨོ་རེད་རེད། དེ་བྱས་འོང་དུས་གོ་མཚོན་དེ་དེ་བྱས་ཟེར། སྤྱིར་བཏང་བོད་མི་དེ་གི་ལུས་ལ་གོ་མཚོན་བཏགས་ཡ་དེ་ཧ་ཅང་གི་དགའ་མོས་ཆེན་པོ་ཡོད་དེ་ཟེར་གྱི་རེད་བ་ལ། དེ་བྱས་འོང་དུས་མི་རེ་ངོ་རེ་ནས་ལུས་ལ་ཀྱི་དཔའ་གདེང་རིང་ཐུང་གཉིས་རེ་ཟེར་འོང་དུས་དེ་ནང་ལ་གྲི་རེ་སྐེ་གྲི་དང་གཅིག་གློ་གྲི་ཟེར་འོང་དུས་ད་གཉིས་རེ་ཡོད་བསྡད་ཀྱི་ཡོད་རེད། ཨ་ནི་རྫོང་ཆེ་ཁག་དེ་ཚོ་ལས་དམིགས་བསལ་གྱི་ཡང་གོ་རིང་ཐུང་ཟེར་འོང་དུས་དེ་ནང་ལས་འདི་མེ་མདའ་རིང་ཐུང་གཉིས་རེ་ཟེར་དེ་འདྲ་ཡོད་བསྡད་པ། ནམ་རྒྱུན་གྱི་སྐོར་འགྲོ་སྟངས་འདྲ་བོ་ཅིག་ཡུལ་སྲོལ་གོམས་གཤིས་འདྲ་བོ་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲ་བྱས་འོང་དུས་ཐོག་མའི་གི་གོ་མཚོན་གྱི་བསྟན་ས་འདྲ་བོ་དེ་དེ་འདྲ་བྱས་ཡོད་ས་རེད། ཨ་ལེ་ལགས་སོ། ད་རྗེས་སུ་ལྕགས་ཟམ་གྲི་གུ་ཐང་ལ་དམག་སྒར་དེ་ཆགས་ཚར། དེའི་གི་ཐབས་ལམ་དང་གཅིག་གོ་རིམ་དེའི་གི་ཁྲོད་ནས་ཨ་རི་ལ་དམིགས་བསལ་གྱི་འབྲེལ་ལམ་ཞིག་བྱུང་། ཨ་རི་གསང་བའི་ལས་ཁུངས་CIA་ནས་དམིགས་བསལ་གྱི་གསང་བའི་གི་དམག་སྦྱོང་སྤྲད་པ་དང་གསང་བའི་གི་གོ་མཚོན་རོགས་སྐྱོར་དེ་ཚོ་ཐོབ་བྱས་ད་གོ་མཚོན་གྱི་གཞི་རྩ་གཅིག་དེ་ཆགས་ཡོད་ས་རེད། དེ་ནས་དེ་ཙམ་དུ་མ་ཟད་པའི་གི་ད་ང་ཚོ་ཕ་གི་གཞུང་གི་གོ་མཛོད་དེ་གཞུང་ལ་ཡོད་རེད་བ། དེ་ནས་ད་དེ་ལེན་ཁ་འགྲོ་ས་ནས། ད་ག་ལ་གང་འཚམ་ཅིག་རག་ཡོད་རེད། དེ་ཡིན་ན་ཡང་དེའི་གོ་མཚོན་དེ་ལེན་ཁ་འགྲོ་བ་དང་གཅིག་ལེན་ཁ་འགྲོ་ནས་གོ་མཚོན་རག་པ་དང་དེ་ལེན་ཁ་འགྲོ་བའི་གི་བར་དུ་གི་གྱོང་གུད་དེ་གཉིས་ལ་བསམ་བློ་གཏོང་བ་ཡིན་ན་ད་ལྟ་དངོས་གནས་བློ་ཕམ་བཤད་བསྡད་པ་ཅིག་འདུག་དེ་མཚུངས་མེད་ཅེས། དམག་སྒར་དེ་ཡིད་བཞིན་གཉིས་འདྲ་བྱས་ཟེར་བ་ལ་དེའི་གི་གྱོང་གུད་དང་གཅིག་དེ་བྱེད་མ་རུང་ས་ཨ་བསམ་བསམ་འདྲ་གི་ད་ལྟ་གི་དམིགས་བསལ་གི་འགྱོད་པ་སྐྱེ་དགོས་ཡ་འདྲ་བོ་ཞིག་དེ་འདྲ་ཆགས་འདུག་བ། དེ་གོ་མཚོན་ལེན་ཁ་སོང་ཞེས། ཛ་སག་དམག་སྤྱི་ཨ་འབྲུག་མགོན་པོ་གྲགས་མཆོག་གིས་སྣེ་ཁྲིད་པའི་གི་ཕ་གིར་ད་གོ་མཚོན་དང་ལེན་ག་སོང་། དེའི་གོ་མཚོན་ལེན་མཁན་འགྲོ་མཁན་དང་གཅིག་དམག་སྒར་ཨ་མ་གཉིས་པོ་དེ་ཚུར་ཁ་གདོང་མ་ཐུག་དེ་ལས་ད་རྒྱ་མི་གི་དམིགས་བསལ་གྱི་གཏོར་རྒོལ་ཆེན་པོ་གཏོང་། དེའི་གི་གོ་མཚོན་དེ་ཚུར་དམག་སྒར་ཨ་མ་ལ་བྱིན་འཇོག་སོང་བ་ཡིན་ན་ད་དེ་ལ་གདོང་ལེན་བྱེད་ཐབས་མེད་པའི་གི་དཔའ་ངར་ལ་དམིགས་བསལ་གོ་མཚོན་གྱི་ཤུགས་ཆག་འགྲོ་དུས་དང་ལ། ད་རྒྱ་མི་ཞེད་སྣང་ཆེན་པོ་བྱུང་ཡོད་ས་རེད་བ། དེ་བྱས་ཡོང་དུས་དེ་ལ་དམིགས་བསལ་གཏོར་རྒོལ་ཆེན་པོ་དེ་ད་དམག་ཉེན་ཆེན་པོ་ཅིག་དེ་འདྲ་ཞིག་བྱུང་ཡོད་ས་རེད། དེ་འདྲ་དེ་གཅིག་རེད། དེ་ད་འདི་གི་དྲི་བ་དེ་རེད། དམག་མི་ཚོ་ད་རྒྱ་གར་བཙན་བྱོལ་གྱི་ནང་དུ་ལ་ཚུར་འབྱོར་ཚར་དུས་ན་དེ་གི་ནུས་པ་དེ་རྒྱུན་འཛིན་མུ་མཐུད་བྱུང་སྟངས་དེའི་སྐོར་དེ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རྒྱ་གར་རང་དབང་གི་ཡུལ་དུ་ལ་ཚུར་གདན་འདྲེན་ཞུས་ནས་ཨ་ནི་དབུ་ཐོན་ཆགས་ཚར་དུས། ཆུ་བཞི་སྒང་དྲུག་གི་དམག་མི་དེ་ཚོ་ད་ལི་ཐང་ཨ་སྟག་ནོར་བུ་གིས་མཚོན་པའི་གསང་བའི་གི་ལས་ཀ་བྱེད་མཁན་དེ་ཚོའི་སྣེ་ཁྲིད་དང་གཅིག་ཇུས་འགོད་ཀྱི་ཐོག་ནས་ཡོང་རྒྱུ་ཕར་བོད་ལ་སོང་རེད་བ་ལ། གསང་བའི་གི་འཇབ་རྒོལ་ཐེངས་མ་མང་པོ་བརྒྱབ། ད་མཐའ་མ་རེ་བ་འདྲ་ཅིག་རང་མེད་འོང་དུས་ན་ལ་དེ་མང་ཆེ་ཤོས་ད་རྒྱ་མི་གི་ལག་འོག་ཏུ་ཤི་སོང་རེད། ཚུར་ཤུལ་ལུས་ཡོད་དེ་དེ་ཚོའི་གི་ནུས་པ་དེ་ཁ་འཐོར་དུ་མ་སོང་བ། མ་རྒྱུན་འཛིན་ཐུབ་ཐབས་བྱེད་པའི་ཆེད་དུ་ལས་ད་ཐོག་མ་འབུམ་སྡེ་ལ་འཛོམས་འདུག་ཨ། རྒྱ་གར་འབུམ་སྡེ་ལ་འཛོམས། དེ་ནས་རྡོ་རྗེ་གླིང་ལ་སོང་། རྡོ་རྗེ་གླིང་ནས་ཡ་ད་བོད་དང་ཁ་ཐག་ཉེ་ཚད་ཀྱི་ས་ཆ་དེ་འདྲ་ཅིག་བདམས་ཤིང་དེ་ནང་ལས་མུ་མཐུད་ཀྱི་གསང་བའི་གི་དམག་སྒར་བཙུགས་ནས་ཕར་བོད་ནང་ལོགས་ལ་ད་དགྲ་བོ་ལ་ཁ་གཏད་བཅག་འཇབ་རྒོལ་རྒྱག་ཞུས་ཏེ་བཏང་གི་འདུག་ཨ། དེ་བཏང་འོང་དུས་ཐོག་མ་རྡོ་རྗེ་གླིང་ནས་ཡ་ཡི་གེ་ད་ས་ཆ་ཉམས་གི་ཅིག་ཅིག་ཞིབ་འཇུག་བྱས་བསྡད་དུས། དེའི་སྐབས་སུ་ལས་སྡེ་དགེ་ཚང་གི་དམག་མི་དང་གཅིག་ནང་ཆེན་སྒར་པ་ཞིག་དམག་མི་དེ་འདྲ་བཏང་རེད་ཟེར་གི་འདུག་བ། དེ་ཚོ་བཏང་པ་བརྒྱུད་བྱས་ད་ལྟ་གློ་མུ་སུ་ཐང་སྨན་ཐང་གླིང་ཟེར་གི་འདུག་བ། དེ་ནང་ལས་ས་ཆ་དེ་ད་གལ་ཆེན་པོ་དང་གཅིག་ས་ཆ་དོ་དམ་པ་བོད་ནང་ལོགས་ལ་ཕར་འགྲོ་འདུག་ཉེ་བ། ཨ་རི་ནས་རོགས་སྐྱོར་དེ་ལེན་པ་ཡིན་ན་ཡང་ལེན་སྲིད་ཀྱི་གོ་ཡང་ས་ཆ་གི་གནད་འགག་ཡོད་པ། དེ་འདྲའི་གི་གནད་འགག་དེ་ཧ་གོ་བའི་གི་ཐོག་ནས་ད་དེ་ནས་ཡང་དམིགས་བསལ་གི་ད་གཞུང་འབྲེལ་དང་གཅིག་ཁྲིམས་མཐུན་གི་ཐོག་ནས་འགྲོ་ཐུབ་ཡིག་ཆ་ཡོད་མ་རེད། གོ་སྐབས་ཡོད་མ་རེད་བ་ལ། དེ་བྱས་ན་མཚན་རང་ལ་མི་བཞི་ལྔ་རེ་བཞི་ལྔ་རེ་བཞི་ལྔ་རེ་བཏང་ཞེས་ཨ་ནི་གློ་མུ་སུ་ཐང་ལ་ད་ལྟ་གསང་བའི་གི་དམག་སྒར་དེ་བཅས་ཟེར་བ། དེ་འདྲའི་བཅས་ཞེས་ད་དེ་ནས་དམག་སྒར་དེ་ག་རེ་ཟེར་རེད། ཕྱོགས་ཡོངས་ནས་ནུས་པ་དེ་ཡར་སྤུངས་ཐུབ་ཐབས་ཅིག་བྱས། དེ་ནས་ཕར་ད་འཇབ་རྒོལ་ཐེངས་མ་མང་པོ་རྒྱག་ཡོད་ས་རེད། ཨ་རི་གསང་བའི་ལས་ཁུངས་ནས་ཡིན་ན་ཡང་གོ་མཚོན་གྱི་རོགས་སྐྱོར་མང་པོ་སླེབས། དེ་ནས་བོད་ནང་ལ་ཡིན་ན་འཇབ་རྒོལ་ཐེངས་མ་མང་པོ་བརྒྱབ་བྱས་མོ་ཊ་གཏོར་འགྲོ་བ་དང་དམག་མི་གི་དམག་དཔོན་བསད་འགྲོ་བ་ད་ག་ནང་བཞིན་གྱི་གསང་བའི་གི་ཡིག་ཆ་རག་པས་མཚོན་པའི་གི་ལས་དོན་མང་པོ་ཅིག་སྐབས་དེ་དུས་འགྲོ་དུས། འཆམ་ཁྲིམས་ཀྱི་ད་ད་ལྟ་གློ་སྒྲིག་འཛུགས་དུ་བཙུགས་པ་རེད་བ། གློ་སྒྲིག་འཛུགས་བཙུགས་དུས་ཙང་གློ་སྒྲིག་འཛུགས་ནང་ལ་ཡ་ད་དམག་མི་བསྡུ་རུབ་གནང་ཡས་རེད། དེ་གས་དེ་དེ་སྔོན་ཆུ་བཞི་སྒང་དྲུག་གི་དམག་མི་ད་བོད་ནས་ཚུར་འབྱོར་བ་ཤ་སྟག་རེད་འདུག་འདི་ག་ལ་ཡང་དེ་མ་ཡིན་པ་ཡང་ད་དཔེར་ན་རྒྱ་གར་ནང་འབྱོར་བསྡད་པ་ད་ཅིག་ལོ་གཞོན་གཞོན་ཅིག་རྒྱལ་ཁབ་ནང་ལ་ཡ་ཅིག་ག་རེ་ཟེར་དགོས་རེད། ག་རེ་ཟེར་ལྷག་བསམ་དང་ཞེན་ཁོག་ཡོད་དེ་གས་མང་པོ་ཡོད་རེད་བ། དེ་ཚོ་ཡ་བསྡུས་འདུག་ཅིག་མི་འགྲོ་བསྡུ་ཡས་དེ་ག་འདྲས་བསྡུས་ན་ཤག་མི་འགྲོ་བསྡུ་ཡ་དེ་དེ་འདྲ་རེད་འདུག་རྩ་བའི་གི་ཕ་གི་བོད་ནང་ལོགས་ནས་བསྟན་སྲུང་དྭང་བླངས་དམག་གི་དམག་མི་ཤུལ་ལུས་དེ་ཚོ་གཞི་རྟེན་དུ་བྱས་པའི་གི་ཐོག་ནས་ད་རྒྱ་གར་གི་ནང་སླེབས་བསྡད་པའི་གི་གཞོན་སྐྱེས་དང་གཅིག་རྒྱལ་གཅེས་ལྷག་བསམ་ཅན་དེ་འདྲའི་དེ་ཚོ་དམིགས་བསལ་གྱི་ཡང་བསྡུ་རུབ་བྱས་པའི་གི་ཐོག་ནས་དེ་ཚོ་ལ་ཡིན་ན་ཡང་དམག་ཕོགས་འདྲ་བོ་དང་གཅིག་གླ་ཆ་འདྲ་བོ་དེ་འདྲའི་སྐབས་དེ་དུས་ལ་སྤྲད་རྒྱུ་བྱུང་འདུག་དེ་འདྲའི་གི་ཐོག་ནས་ཡང་བསྡུ་རུབ་བྱས་འདུག་ལ། ལགས་སེ། དེ་ནས་གླིང་ཚ་ཚེ་རྡོར་ལགས། ད་དཔེར་ན་གློ་སྒྲིག་འཛུགས་ནང་ལ་ད་ལྟ་གོང་དུ་འཆམ་ར་ཁྲིམས་རྒྱལ་མཚན་གསུངས་ནས་བྱས་ནས་རྒྱ་ནག་ལ་ཕར་འཇབ་རྒོལ་ཞེ་པོ་བྱས་པ་རེད། ལྷག་པར་དུ་ད་ལྟ་ལོ་རྒྱུས་ནང་ལ་ཡ་ད་གནད་འགག་ཆེ་ཤོས་དེ་ཕལ་ཆེར་ཨ་མི་རི་ཀའི་གསང་བའི་ལས་ཁུངས་ཀྱིས་དེ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་པ་རེད། གང་ལྟར་ཅིག་གློ་སྒྲིག་འཛུགས་དམག་མི་གང་འཚམ་ཅིག་གིས་ཕར་ད་ཅིག་བོད་ཀྱི་ས་ཁུལ་ལ་ཕར་ཕྱིན་ནས་གང་ལྟར་ཅིག་རྒྱ་མིའི་གསང་བའི་གི་ཡིག་ཆ་འཁྱེར་འགྲོ་མཁན་གྱི་ད་ཅིག་དོས་སྐྱེལ་རླངས་འཁོར་དེ་འདྲའི་ལ་ཕར་འཕྲོག་བཅོམ་བྱས་བྱས་ནས་གང་ལྟར་ཡིག་ཆ་ཞེ་པོ་ཅིག་ཐོབ་རག་འདུག་བ། ལགས་ལགས་སོ། དེ་ཚོ་ག་འདྲས་བྱུང་ཤག་རྗེས་ལ་ཡ་ཡིག་ཆ་དེ་གི་ཚོ་ཐོབ་ཚར་བའི་རྗེས་ལ་དེ་གནད་འགག་ཆེ་ཆུང་ག་འདྲས་ཅིག་རེད་འདུག་བ། ད་དེ་ཚོ་སྤྱིར་བཏང་གི་ངས་ད་གིན་གོང་དུ་ཞུ་ཞུ་འདྲ་པོ་ཅིག་རེད། ད་ལོ་རྒྱུས་དེ་ཚོ་ཧ་ཅང་གི་གནད་འགག་ཆེན་པོ་རེད་འདུག་སོང་ཙང་དེའི་གི་རིགས་དེ་ད་ལྟ་ང་རང་གི་ངོས་ནས་ཉམས་ཞིབ་འདྲ་པོ་ཞིབ་ཕྲ་པོ་ཅིག་ཞེ་དྲག་ཅིག་བྱུང་བ་གང་ཡང་བྱུང་མ་སོང་རེད་བ་ལ། དེ་བྱེད་དུས་ད་དེ་ཁོ་ཏག་ཏག་ཅིག་ད་རིང་ངས་འདི་ཞུས་པ་ཡིན་ན་ཞུ་ཚོད་ཅིག་ཐིག་ས་མ་རེད་གོ་བསམ་བསམ་འདྲ་ཞིག་འདུག་དེ་འདྲ་སོང་ཙང་ད་དེའི་སྐོར་དེ་ཁོ་ངས་ད་ལྟ་ལན་བརྒྱབ་ཡིན་ན་ཡང་ཁོ་ཚོད་ཚོད་འདྲ་པོ་ཞིག་མ་གཏོགས་ཡོང་གི་མ་རེད། དེ་འདྲ་སོང་ཙང་དེ་ནས་ཡང་དེ་མཇུག་སྒྲིལ་ཡ་འདྲ་པོ་དེ་འདྲ་གལ་སྲིད་ཁོང་དྲུང་ཆེ་ལ་ཡོད་པ་ཡིན་ན་དེ་འདྲ་ཅིག་གསུང་རོགས་གནང་ཞུ་རྒྱུ་ཡིན། ལགས་སེ། འདི་སྐོར་དེ་ཅིག་སྐབས་དེ་དུས་ལ་ཡིག་ཆ་དེ་ཚོའི་གི་ནང་དུ་ལས་བོད་ནང་ལ་དམག་མི་ག་ཚད་བཏང་ཡོད་མེད་དང་གཅིག་དམག་མི་གི་གྲངས་ཀ་བོད་ཀྱི་ཡང་ས་གནས་ཁག་གི་ཁོ་རང་ཚོ་འཇབ་རྒོལ་བྱེད་ས་གི་རིམ་པའི་གི་གསང་བའི་གི་དམག་སྒར་བཙུགས་ས་དེ་འདྲའི་གི་མཚོན་པའི་གི་ཡིག་ཆ་དེ་འདྲའི་གལ་ཆེན་པོ་ཡོད་གི་ཡོད་ས་རེད། ལགས་སེ། ད་ང་ཚོ་ཅིག་ག་རེ་ཟེར་དགོས་རེད། མདོ་ཁམས་ཆུ་བཞི་སྒང་དྲུག་གི་འཕེལ་རིམ་དང་དེའི་སྐོར་ལ་ཡ་འདུག་བྱས་གླེང་མོལ་ཞུ་གི་ཡོད། བར་དུ་དེ་བར་མཚམས་ཆུད་བཞག་ཨ་ནི་མུ་མཐུད་ནས་ང་ཚོ་བགྲོ་གླེང་ཞུ་གི་ཡིན། ཨ་རིའི་རླུང་འཕྲིན་ཁང་གི་དྲ་མིག་བཤེར་ཆས་གསར་བ་ངོ་སྤྲོད། དེ་ནི་ཁྱོད་ཀྱིས་ཁ་པར་བརྒྱུད་དེ་ང་ཚོའི་དྲ་ཚིགས་གཟིགས་ཐུབ་པ་གི་ཐབས་ལམ་གསར་བ་ཞིག་ཡིན། ཁྱོད་ཀྱིས་དྲ་མིག་བཀོལ་ཆས་དང་ཡང་ན་སྐད་འཕྲིན་དང་པོད་འཕྲིན་གྱི་ནང་དུ་ཡོད་པའི་དྲ་མིག་བཤེར་ཆས་བེད་སྤྱོད་གཏོང་ཆོག་བཤེར་ཆས་ཀྱིས་དྲ་མིག་གི་སྒང་དུ་བཤེར་བ་ཡིན་ན། ཁྱེད་རང་དྲ་རྒྱའི་ལྕགས་རི་བརྒལ་ཏེ་ཨ་རིའི་རླུང་འཕྲིན་ཁང་གི་དྲ་ངོས་སུ་འབྱོར་ཐུབ། ང་ཚོའི་དྲ་ཚིགས་ཀྱི་འབྲེལ་ཐག་བརྒྱུད་དེ་ཁྱོད་ཀྱིས་འཛམ་གླིང་གི་དྲ་ཚིགས་ཁག་ལ་རང་དབང་གིས་གཟིགས་ཆོག་དྲ་མིག་བེད་སྤྱོད་བཏང་རྗེས་གལ་ཏེ་ཁྱོད་རང་གིས་མི་གཞན་ལ་བསྐུར་འདོད་ཡོད་ན། ཁ་པར་ནས་དྲ་མིག་འདི་པར་བརྒྱབ་རྗེས་པར་སྒམ་བརྒྱུད་དེ་ནམ་རྒྱུན་ལྟར་པར་དེ་ཕན་ཚུན་བསྐུར་ཆོག་བདེ་འཇགས་ཀྱི་ཆེད་དུ་དྲ་མིག་དེ་གཟའ་འཁོར་རེ་རེ་ལ་གསར་སྒྱུར་བྱེད་བཞིན་ཡོད་པས། གཅིག་བྱས་ན་དྲ་མིག་རྙིང་པ་དེ་བཀོལ་སྤྱོད་མེད་ཀྱང་སྲིད་པས། དྲ་མིག་གི་པར་རྙིང་བ་དང་བལྟས་ཟིན་པ་གི་དྲ་ཚིགས་རྣམས་བསུབ་དགོས། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་མིག་གཟའ་ལྷག་པ་དང་པ་སངས་ཀྱི་མཚན་མོ་ཆུ་ཚོད་10་པ་གི་ཀུན་གླེང་བརྙན་འཕྲིན་བརྒྱུད་དེ་རག་ཐུབ། དེ་ནས་འཆམ་ར་ཁྲིམས་རྒྱལ་མཚན་ལགས། ད་དཔེར་ན་གློ་སྒྲིག་འཛུགས་ནང་ལ་ད་ཕལ་ཆེར་1962 63་ནས་འགོ་བཙུགས་ནས་74་བར་དུ་ད་ག་འདྲ་གློ་སྒྲིག་འཛུགས་ནང་ལ་ཡ་ད་ག་འདྲ་གོང་དུ་ད་ཚེ་ཐོག་ལ་གསུངས་པ་ནང་བཞིན་བྱས་ནས་ཇ་མར་རྒྱག་ཡས་ད་དེ་འདྲ་ད་ལས་འགུལ་མང་པོ་ཞེ་པོ་ཅིག་སྤེལ་འདུག་བ། མཐའ་མ་དེ་ལ་ག་འདྲ་ད་ག་འདྲ་གློ་སྒྲིག་འཛུགས་ཀྱི་ཡ་གི་ལས་དོན་བྱེད་ཕྱོགས་ལ་མང་ཆེ་གོ་ལག་རེད། དཔལ་འབྱོར་གྱི་མཐུན་འགྱུར་རེད། མང་པོ་ཞེ་པོ་ཅིག་ཀྱང་ཨ་མི་རི་ཀའི་དབུས་གསང་བའི་ལས་ཁུངས་ཀྱིས་རོགས་པ་བྱས་པ་རེད། ད་74་གཡས་གཡོན་དེ་ཚོ་ལ་ཡ་རོགས་པ་དེ་ཆད་ནས་ད་ག་འདྲ་གློ་སྒྲིག་འཛུགས་ཀྱི་གནས་སྟངས་དེ་ལ་ཡ་འགྱུར་བ་འགྲོ་བའི་གནས་སྟངས་ཆགས་འདུག་བ། འདི་གནས་སྟངས་ཆགས་དུས་སྐབས་དེ་དུས་གློ་སྒྲིག་འཛུགས་ནས་ཡོད་པའི་འགོ་དམངས་ཚོས་ཀྱི་བསམ་བློ་བཏང་ཕྱོགས་ག་རེ་བྱུང་ཤག་ཁོ་རང་ཚོས་ཀྱི་མ་འོངས་པའི་མདུན་ལམ་ཐོག་ལ་ཡ་བསམ་བློ་རེ་ག་རེ་བཏང་འདུག་གནས་སྟངས་ག་འདྲ་ཆགས་ཤག་གློ་དམག་སྒར་དེ་ད་79་དེ་བ་ནས་ཐོབ་སོང་བ་རེད་བ་ལ། ཕྱི་ནང་གི་ད་འགལ་རྐྱེན་མང་པོ་ཅིག་བརྗོད་བྱས། དེ་འདྲའི་བྱས་ཡོང་དུས་ད་དེ་ནས་བཟུང་སྟེ་ད་ཕར་བོད་ནང་ལོགས་ལ་ཁོ་འཐབ་རྒོལ་བྱེད་རྒྱུ་གི་སྙིང་སྟོབས་དེ་མུ་མཐུད་ཏན་ཏན་ཡོད་བསྡད་ཀྱི་ཡོད་ས་རེད། ཡོད་བསྡད་པའི་གི་ཐོག་ནས་ད་ཁོར་ཡུག་རེད། ཕྱི་ནང་གི་འགལ་རྐྱེན་མང་པོ་ཅིག་རེད། དེ་འདྲའི་གི་ད་ལམ་ཁ་མདུན་ལམ་མེད་པ་དེ་ག་ལ་གང་འཚམ་ཚོད་དཔག་ཐིག་སླེབས་ཀྱི་ཡོད་ས་རེད། དེ་ཡིན་ན་ཡང་རྒན་ཡེ་ཤེས་མཚོན་པའི་གི་མང་པོ་ཅིག་གིས་དམིགས་ཡུལ་དེ་ཚོ་རྒྱུན་འཛིན་དང་ཅིག་སྙིང་སྟོབས་དེ་རང་ཁུར་བྱེད་པ་ཅིག་རེ་བ་ཆེན་པོ་ཅིག་བཅངས་བསྡད་ས་རེད། དེ་མང་ཆེ་ཅིག་ད་ཡི་གེ་ན་ཡང་རྒྱ་གར་དང་ཅིག་བལ་ཡུལ་ལ་མར་བབས་ནས་ཡང་རང་རང་སོ་སོ་གི་ཕར་མི་ཚེ་གི་མདུན་ལམ་འཚོལ་ཡ་དེ་འདྲ་བྱུང་ཡོད་ས་རེད། དེའི་ཤུལ་འདྲ་བོ་དེ་ཡང་ད་ལྟ་ཡི་གེ་ལས་དམིགས་བསལ་གྱི་གློ་མུས་ཐང་ལ་ཡང་བོད་མི་གི་ད་གྲོང་ཚོ་གསུམ་འདྲ་བོ་ཆགས་ཤིག་བ། ད་ལྟ་དེ་འདྲ་འདྲ་བོ་ཞིག་གནས་དོན་འདུག་ལ། ལགས་སེ། དེ་འདྲ་འདྲ་བོ། དེ་ནས་ཚེ་ཐོག་ལ་ད་ལྟ་རྣམ་པ་ཚོ་གོང་ད་གིན་གསུངས་སོང་། ད་རེས་རྣམ་པ་ཚོ་དཔེར་ན་ཕ་གིའི་ད་ལྟ་ཀ་ལོ་ར་ཌོ་གི་ད་ལྟ་ཅིག་སྔོན་མ་དམག་སྦྱོང་བྱེད་ས་དེ་ལ་ཕེབས་ཡོད་གསུངས་པ་རེད། དེ་དུས་དཔེར་ན་ཀ་ལོ་ར་ཌོ་གི་ད་ལྟ་ཀེམ་ཧེལ་ཟེར་ས་དེ་ལ་ཡ་དམག་སྦྱོང་བྱེད་ག་བཏང་ག་དེ་གི་དེ་མང་ཆེ་གློ་སྒྲིག་འཛུགས་རང་ལ་ཚུར་ཕེབས་ནས་ཁོང་ཚོས་གློ་སྒྲིག་འཛུགས་དམག་མི་ཚོ་ལ་ཡ་སྦྱོང་བརྡར་སྤྲད་དང་ད་ནང་བཞིན་གྱི་ག་སོར་གོ་ལག་དང་སྣབས་གཡུག་རྒྱག་དང་དེ་འདྲའི་སྟེང་ལ་ཕེབས་འདུག་པས། ཁོང་ཚོ་ཕ་གིའི་སྦྱོང་བརྡར་གཙོ་བོ་རུ་ག་རེ་གནང་ཤག་ད་དེ་ལ་ཡང་སྦྱོང་བརྡར་དེ་འདྲ་མིན་སྣ་ཚོགས་ཡོད་ས་རེད། ད་དེ་ནང་ལ་ཡང་གཅིག་གི་གོ་མཚོན་ད་ང་ཚོ་བོད་ལ་ཡིན་ན་སྔས་མ་ད་བོད་ཟེར་མཁན་དེ་ཁོ་སོ་སོའི་རྫས་བཅུག་ནས་བྱེད་བསྡད་དེ་མ་གཏོགས་ཞེ་དྲག་ཞེ་དྲག་ཡོད་མ་རེད་བ། ད་ཕྱིས་སུ་ཡང་དམིགས་བསལ་གྱི་དེང་དུས་དང་མཚུངས་པའི་གི་ཨ་ནི་ལག་ཆ་དེ་ཚོ་ཁོ་རང་བེད་སྤྱོད་བཏང་སྟངས་ག་འདྲ་ཡིན་མིན་དེ་འདྲའི་སྐོར་ལ་ཡང་སྦྱོང་བརྡར་བྱེད་མཁན་ག་ལ་གང་འཚམ་ཅིག་ཡོད་ས་རེད། ད་ག་ནང་བཞིན་གྱི་ད་ལྟ་ད་བོམ་ཟེར་གི་རེད་བ། སྐབས་དེ་དུས་ཀྱི་དེ་འདྲའི་གི་ཐོག་ལ་ཡང་དམིགས་བསལ་གྱི་སྦྱོང་བརྡར་སྤྲད་བཞག་ས་དེ་འདྲའི་ཡང་ཡོད་ས་རེད། དེ་ད་ག་ནང་བཞིན་གྱི་ཅིག་གི་ད་གསང་བ་གི་ལས་ཁུངས་ཀྱི་གསང་བ་གི་ལས་ཀ་བྱེད་སྟངས་དེ་ཚོ་ག་འདྲ་ག་འདྲ་ཡིན་མིན་དང་དེའི་སྐོར་དང་ཅིག་བྱས། དེ་ནས་དམིགས་བསལ་གྱི་སྐབས་དེ་དུས་ཀྱི་ད་དེ་རིང་སང་ཉིན་ནང་བཞིན་གང་ཡང་ཡོད་ས་མ་རེད། ད་ཏར་བཏང་ཡག་གི་ཅིག་ཡོད་རེད་བ་ལ། ད་འདི་ལི་ཐང་ཨ་ཐར་ནོར་བུ་ལགས་ཡིན་པ་ཡིན་ན་ཏར་བཏང་མཁན་གྱི་ཐོག་ལ་ཡ་དེ་འདྲའི་ཁོང་གིས་སྦྱོང་བརྡར་ཤུགས་ཆེན་པོ་གནང་ཡོད་རེད་ཟེར་ཡ་ཞིག་འདུག་དེ་འདྲ་བྱས་ནས་ད་འདྲ་མིན་སྣ་ཚོགས་ཀྱི་ཐོག་ལ་ཡ་སྦྱོང་བརྡར་བྱས། དེ་བྱས་ཚར་བའི་གི་རྗེས་སུ་ཡ་ད་བོད་ཟིང་འཁྲུག་ལངས་ཚར་བའི་གི་རྗེས་སུ་ད་ག་ལ་གང་འཚམ་ང་རང་ཚོ་བོད་རིགས་ཚོ་ག་ལ་གང་འཚམ་སྐྱབས་མགོན་རིན་པོ་ཆེ་རྒྱ་གར་འཕགས་པའི་ཡུལ་ལ་གདན་འདྲེན་ཞུས་ཚར་བ་རེད། དེ་དུས་ཡིན་ན་དེའི་རྗེས་སུ་ཡ་ཕར་ཕེབས་ནས་ཨ་ནི་བོད་ནང་ཁུལ་ལ་ཡ་གནམ་མཆོང་བྱས་ནས་སྐབས་དེ་དུས་སོ་སོ་སོའི་ངོས་ནས་ཡ་ག་རེ་ག་རེ་སྦྱོང་བརྡར་བྱས་ཡོད་པ་དེ་ཚོ་བེད་སྤྱོད་བཏང་ནས། ད་མུ་མཐུད་ནས་ཕྱག་ལས་དེ་གནང་འདུག་དེ་གནང་བའི་གི་ཐོག་ནས་ད་གིན་གོང་དུ་གསུངས་པ་ནང་བཞིན་གྱི་རེད། ད་མང་པོ་ཅིག་སྐུ་ཚེ་མ་ཟིན་ནས་དེ་འདྲས་བྱས་ནས་ཁོ་མི་ལག་ཏུ་ཤོར་བ་དེ་འདྲས་བྱུང་བ་རེད། ད་ཡིན་ནའང་གང་འཚམ་ཅིག་ཡང་རྒྱ་གར་ལ་ཚུར་ཕེབས་ཐུབ་ཡོད་རེད་པ་ལ། ལགས་སེ། དེ་འདྲས་ཟེར་རེད། ད་དེའི་གི་བརྒྱུད་རིམ་དེའི་གི་ཁྲོད་ནས་དེ་ནས་ད་ལྟ་གློ་མུས་ཐང་གི་དམག་མི་དེའི་ནང་ལ་ཡོད་བསྡད་མཁན་དེ་ཚོ་ཡིན་ན་ད་ག་ལ་གང་འཚམ་ང་རང་ཚོ་ཆུ་བཞི་སྒང་དྲུག་གི་དམག་མི་རྙིང་པ་དེ་ཚོ་གི་ཡ་ གཙོ་བོ་འདྲ་པོ་ཞིག་གཞི་རྩ་བཟུང་ནས་དེའི་ཐོག་ལ་དེ་བྱས། དེ་ནས་དེའི་ཐོག་ལ་ཡང་དེང་དུས་ཀྱི་ཡང་གཞོན་སྐྱེས་མང་པོ་ཅིག་གསར་དུ་འཛུལ་ཞུགས་གནང་ནས་ཡང་མུ་མཐུད་ནས་ཕྱག་ལས་དེ་གནང་འདུག་ལགས། ལགས། ད་70་གྲངས་བར་དུ་དེ་འདྲ་ཞིག་གནང་བ་རེད་ལགས། དེ་ནས་འཆམ་ར་འཕྲིན་ལས་རྒྱལ་མཚན་ལགས། ད་ལྟ་རྣམ་པ་ཚོས་ཀྱི་ད་ལྟ་དྲ་རྒྱའི་ནང་ལ་ཡང་ད་མདོ་ཁམས་ཆུ་བཞི་སྒང་དྲུག་ཐོག་མར་བཙུགས་ཏེ་ཡང་བཙུགས་ནས་ད་ལྟ་བར་དུ་གི་བརྒྱུད་རིམ་སྐོར་ལོ་རྒྱུས་རྒྱས་པོ་ཞེ་པོ་ཞིག་འདུག་བ། ལགས་སོ། དེ་ནང་ལ་ཡང་ད་ལྟ་ཅིག་ད་ལྟའི་གནས་སྟངས་ཀྱི་ཚན་པ་དེ་ནང་དེ་འདྲ་ཅིག་གསུངས་གནང་ཤག 1974ལོ་ནས་གློ་དམག་སྒར་གྱི་སྒྲིག་འཛུགས་ཕྱིར་བསྡུ་བྱ་དགོས་བྱུང་རྗེས་ཛ་དྲག་གནས་བབ་ཀྱག་ཀྱོག་མང་པོའི་བརྒྱུད་རིམ་འོག་ནས་སྒྲིག་འཛུགས་དེ་བརྟན་པོར་གནས་ཐབས་སུ་གནས་ཡུལ་རྒྱལ་ཁབ་ཀྱི་ཁྲིམས་ལུགས་དང་མདོ་ཁམས་ཆུ་སྒང་བདེ་དོན་ལྷན་ཚོགས་ཁྲིམས་མཐུན་དེབ་སྐྱེལ་བྱས། ད་འདི་ཕལ་ཆེར་ད་74ལོ་ལ་གློ་དམག་སྒར་སྒོ་བརྒྱབ་པའི་རྗེས་ཀྱི་ད་ཁ་སོ་ད་མདོ་ཁམས་ཆུ་བཞི་སྒང་དྲུག་གི་ཡང་འགྱུར་བ་གསར་པའི་གི་འཕེལ་རིམ་ཅིག་ཕལ་ཆེར་འགྲེལ་བཤད་གནང་གི་ཡོད་ས་རེད། ད་ལྟ་ཅིག་གི་འདིའི་གི་ཐོག་ནས་ད་མདོ་ཁམས་ཆུ་བཞི་སྒང་དྲུག་གི་ཕྱག་ལས་གནང་ཕྱོགས་དང་ཅིག་གི་དགོངས་པ་བཞེས་ཕྱོགས་ལ་ཡང་འགྱུར་བ་ཅིག་ཐེབས་པ་ཅིག་གསུང་གི་ཡོད་དང་། ཡང་མིན་ན་ལས་དོན་བྱེད་ཕྱོགས་ཁོ་རའི་སྒང་ལ་ཡང་འགྱུར་བ་ཕྱིན་པ་ཅིག་གསུང་གི་ཡོད་ན། ད་དེ་རེད་ལ། ཡུལ་དུས་གནས་བབ་ཀྱི་དབང་གིས་སྔ་མའི་གི་ད་དྲག་པོའི་དམག་གི་གདོང་ལེན་བྱེད་པའི་གི་ཐོག་ནས་ལས་དོན་བྱེད་ཕྱོགས་དེ་རྒྱུན་འཛིན་བྱེད་ཐུབ་ཡ་དེ་དཀའ་ལས་ཁག་པོ་ཅིག་རེད། དེ་བྱས་འོང་དུས་ད་ལྟ་འདྲ་བོ་བྱས་ན་དམིགས་བསལ་དྲག་པོ་དང་གཅིག་དེ་ཚོའི་གི་ཐོག་ནས་ཐབས་ལམ་དེ་བསྟེན་རྒྱུ་ཡོད་མ་རེད་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གཞིར་བཟུང་གི་ཐོག་ནས་འཚེ་མེད་ཞི་བའི་གི་ལམ་ནས་ད་འཐབ་རྩོད་དང་གཅིག་ནུས་པ་དེ་བཏོན་ཡ་དེ་འབད་བརྩོན་བྱེད་བསྡད་ཀྱི་ཡོད་རེད་བ་ལ། དེ་རེད། སྤྱི་ཚོགས་བདེ་དོན་ཚོགས་པའི་ངོ་བོ་ལས་རྒྱ་གར་གཞུང་ལ་དམིགས་བསལ་གྱི་ད་ཕྱི་ལོ་1992ཙམ་དེ་བ་ནས་ཁྲིམས་མཐུན་དེབ་སྐྱེལ་བྱས། དེ་ནས་བཟུང་སྟེ་ད་ད་ལྟ་གནས་སྟངས་དེ་ད་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་ཟེར་ཡ་དེ་ད་ལྟའི་གི་དུས་སུ་ལས་མདོ་སྟོད་ཆོལ་ཁའི་གི་ངོ་བོ་འདྲ་རྣམ་པ་འདྲ་བོ་ཅིག་གནས་བསྡད་ཡོད་པ་ཡིན་ན་ཡང་། བསྟན་སྲུང་དང་བླངས་དམག་དེ་བོད་ཀྱི་སྐབས་དེ་དུས་ཀྱི་ད་དམག་སྡེ་ཅིག་དང་དགྲ་བོ་ལ་ཁ་གཏད་བཅག་མཁན་གྱི་གདོང་ལེན་བྱེད་མཁན་གྱི་དཔའ་རྒོད་ཀྱི་དཔུང་ཚོགས་ཅིག་ཆགས་བསྡད་ཀྱི་འདུག་དེའི་གི་དཔུང་ཚོགས་དེ་ངས་འདི་འདྲའི་ཕྱིར་དྲན་ཅིག་བྱས་ཡོང་དུས་ན་ལས་སྔན་མ་བཙན་པོའི་གི་རྟ་དམག་གི་སྙིང་སྟོབས་དེ་ཕྱི་ལོ་1958ལོ་ལས་སླར་གསོ་བྱུང་བ་འདྲ་བོ་ཅིག་དང་། དེའི་གི་བཙན་པོའི་གི་སྙིང་སྟོབས་དེ་སྐབས་དེ་དུས་ལས་དགྲ་བོ་ལ་ཡིན་པ་ཡིན་ན་སྟོན་ཐུབ་པ་བྱུང་བ། འཛམ་གླིང་རྒྱལ་སྤྱིའི་ཐོག་ཏུ་ཡིན་པ་ཡིན་ན་དེང་སང་སྐབས་དེ་དུས་ཀྱི་མི་སྣ་དེ་ཚོའི་གི་བློ་སྟོབས་དང་། དམིགས་བསལ་གྱི་དམག་གི་སྦྱོང་བརྡར་མེད་པའི་གི་ཐོག་ནས་དགྲ་བོ་ལ་གདོང་ལེན་བྱེད་སྟངས་ཚོ་ཅིག་གོ་བ་ཅིག་སྒྲུང་དུ་བཤད་ཡོང་དུས་ཡ་མཚན་པོ་འདྲ་ཆགས་ཀྱི་འདུག་བ་ལ། དེ་འདྲ་ཅིག་རེད། ཁོང་རྣམ་པའི་གི་ཐབས་ལམ་དྲག་པོའི་གི་ལས་སྟངས་དེ་ད་ལྟ་ཁག་པོ་རེད་དེ། ཁོང་རྣམ་པའི་གི་དམིགས་ཡུལ་དང་རེ་བ། བོད་ཀྱི་བདག་དབང་རྒྱུན་འཛིན་དེ་ཚོའི་གི་གནས་སྟངས་དེ་ད་ལྟ་སླར་གསོ་འདྲ་བཟུང་བྱས། གང་ལྟར་ད་ལྟའི་གི་དུས་ཚོད་ལ་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་དེ་ད་ལྟའི་གི་མདོ་ཁམས་ཆུ་བཞི་སྒང་དྲུག་གི་ངོས་ནས་སླར་གསོ་དུ་བཟུང་བྱས་རྒྱུན་འཛིན་དེ་ད་ལྟ་ཐུབ་བསྡད་ཡོད་པ་འདྲ་བོ་བྱས། རྣམ་པ་དེ་མདོ་སྟོད་ཆོལ་ཁའི་གི་ངོ་བོའི་རྣམ་པའི་གི་ཐོག་ནས་རྒྱ་གར་གི་རྒྱལ་སར་གནས་བསྡད་ཡོད་པ་འོ་དེ་འདྲའི་འདྲ་བོ་ཆགས་བསྡད་ཀྱི་ཡོད་རེད་དྲན་གྱི་ཡོད། ཨ་ནི་གླིང་ཚ་ཚེ་རྡོར་ལགས། ད་དཔེར་ན་ད་ད་ལྟ་རྣམ་པ་ཚོ་ད་རྒྱ་གར་གཞུང་ལ་དེབ་སྐྱེལ་བྱས་ནས་ད་དེ་མདོ་ཁམས་ཆུ་བཞི་སྒང་དྲུག་བདེ་དོན་ཚོགས་པ་བྱས་ནས་ད་གནས་སྟངས་དེ་འདྲ་ཅིག་ག་ལ་ཆགས་བསྡད་དུས་ཙང་ནས་ཅིག་གི་རྣམ་པ་ཚོའི་གི་ཕྱག་ལས་གནང་ཡས་ཀྱི་ད་ལས་དོན་གཙོ་བོ་གཅིག་འདི་དེ་སྔ་དཔེར་ན་ད་གློ་སྒྲིག་འཛུགས་ནས་མར་ཐོན་བཞག་པའི་གི་ད་ག་རེ་ཟེར་དམག་མི་རྙིང་ད་དམག་མི་དམག་ཞབས་ཟུར་པ་ཟེར་དགོས་རེད་བ། ལགས་རེད་ལགས་རེད། དམག་ཞབས་ཟུར་པ་བགྲེས་སོང་དེ་འདྲ་མང་པོ་དཔེར་ན་ད་སྤོག་ར་བྱམས་པ་གླིང་དང་དཔལ་འབྱོར་གླིང་དུ་བ་ལ་གཞིས་ཆགས་ནང་ཡོད་བསྡད་མཁན་ཡོད་རེད། ད་ག་ནས་རྒྱ་གར་ནང་ཡོད་བསྡད་མཁན་མང་པོ་ཡོད་རེད། ཁོང་ཚོའི་བདེ་དོན་ལ་གཟིགས་སྐྱོང་གནང་ཡས་ཙམ་གཙོ་བོ་རུ་ཅིག་རྣམ་པ་ཚོའི་ཕྱག་ལས་ཡིན་ན་ཡང་དེ་མིན་ན་དེ་མ་ཡིན་པ་དེ་ལས་གཞན་ཆེ་བའི་ཕྱག་ལས་ད་ལྟ་རྣམ་པ་ཚོས་ད་ཅིག་ཕྱག་ལས་གཙོ་བོ་ཅིག་ག་རེ་གང་ལ་ཕེབས་ཀྱི་ཡོད་ན། ད་སྤྱིར་བཏང་གི་མདོ་ཁམས་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་དེ་ད་ང་རང་ཚོ་བོད་ཆོལ་ཁ་གསུམ་ལ་དབྱེ་བས་ན་མདོ་སྟོད་ཆོལ་ཁའི་གཙོ་བོ་གཞི་བཞག་ས་འདྲ་པོ་དེ་ཆུ་བཞི་སྒང་དྲུག་དེ་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་ཆུ་བཞི་སྒང་དྲུག་གི་ནང་ལ་བཅས་པ་བྱས་ནས་བཟོ་དེ་མདོ་སྟོད་ཁྱབ་ཁོངས་ལ་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་ང་ཚོས་ད་ལྟ་གཙོ་བོ་ལས་འགན་ཞུ་ཡ་འདྲ་པོ་དེ་ད་སྤྱི་ཚོགས་ཀྱི་བདེ་དོན་གྱི་ལས་ཀ་དེ་ང་ཚོས་མུ་མཐུད་ནས་བྱེད་ཀྱི་ཡོད། སྤྱི་ཚོགས་བདེ་དོན་དེ་གི་ནང་ལ་ད་ལྟ་ཁྱེད་ཀྱིས་གསུངས་པ་ད་ག་རང་རེད། ད་དཔེར་ན་ང་རང་ཚོ་དམག་མི་ཟུར་པ་ད་གནའ་སྔ་མོ་ཡིན་ན་ཆུ་བཞི་སྒང་དྲུག་གི་བསྟན་སྲུང་དང་བླངས་དམག་སྒྲིག་ཁོངས་ནང་ལ་ཞུགས་མྱོང་མཁན། ད་དེ་རིང་སང་ཉིན་འདྲ་བྱས་པ་ཡིན་ན་ཞེ་དྲག་གི་ཉུང་ཉུང་འདྲ་པོ་ཆགས་ཚར་རེད། ད་སྐབས་དེ་དུས་ཡིན་ན་ཅིག་ཕོ་ལོ་25དང་30དེ་བར་དུ་གི་དམག་མི་རྐྱང་ཅིག་ཆགས་ཀྱི་ཡོད་རེད། དེ་རིང་ཁ་སང་བརྩིས་པ་ཡིན་ན་ལོ་80་90ནང་ལ་སླེབས་ཚར་མཁན་རྐྱང་རྐྱང་ཅིག་ཆགས་བསྡད་དུས་ཙམ་པ་ལ་ཡ་ད་དེ་འདྲའི་གི་ཐོག་ལ་ཡ་ཅིག་གི་ནང་མི་ཤུལ་ལུས་སྤུ་གུ་བུ་ཕྲུག་ཚོ་ལ་ཡིན་ན་ཡང་ལྟ་རྟོག་བྱེད་ཡ་གི་ཐོག་ལ་ཡིན་ན་ཡང་ང་ཚོས་ལས་གཞི་གཅིག་འགྲོ་བསྡད་ཀྱི་ཡོད་རེད། དཔེར་ན་རྒན་རབས་ཚོ་ལ་ཡིན་པ་ཡིན་ན་ཡང་ང་རང་ཚོ་ད་ལྟ་བོད་ཀྱི་ད་ལྟ་དོན་གྲུབ་གླིང་གི་ས་ཆ་དེའི་ནང་ལ་ཡང་རྒས་གསོ་ཁང་ཞིག་ཡོད་རེད། དེའི་ནང་ལ་ཡང་རྒན་འཁོགས་ གྲངས་15་ཡར་མར་ཅིག་ཡ་ཁོ་གཏན་སྡོད་བྱེད་མཁན་དེ་འདྲས་ཅིག་ཡོད། དེ་ཚོའི་གི་ཡ་ད་ཅིག་གི་རྒྱུན་གྲོན་གི་ཐོག་ལ་ཡ་ང་ཚོ་འགྲོ་སོང་བཏང་ཡ་གཅིག་དེ་རེད། གཉིས་ཐད་ནས་ད་མདོ་སྟོད་ཆུ་བཞི་སྒང་དྲུག་གི་ཁྱབ་ཁོངས་གི་ད་སློབ་གྲྭ་གི་ད་ལྟ་འགྲིམ་བསྡད་མཁན་དེ་འདྲའི་གི་ཐོག་ལ་ཡིན་པ་ཡིན་ན་ད་ཅིག་ཏོག་ཙམ་ཏོག་ཙམ་དཔལ་འབྱོར་གི་དཀའ་ངལ་ཡོད་བསྡད་མཁན་དེ་འདྲའི་གི་ཐོག་ལ་སློབ་གྲྭ་གྲངས་66་ཙམ་ཅིག་ལ་ཡ་སློབ་ཡོན་ཕུལ་ཡ། དེ་ཡང་ལོ་གསུམ་རེ་གི་མཐོ་སློབ་འགྲིམ་པའི་སྐབས་སུ་གི་སློབ་ཡོན་ཕུལ་བསྡད་ཡ་འདྲ་པོ་དེ་འདྲའི་ཅིག་ཐོག་ལ་ཡ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་ནས་གཉིས་ཐད་ནས་ད་ལྟ་ང་ཚོ་རྡ་རམ་ས་ལ་ལ་ཡོད་བསྡད་པའི་གི་ད་དཔེར་ན་བོད་ནས་ཚུར་ཕེབས་ནས་གསོག་སྒར་སློབ་གྲྭ་དང་དེ་ཚོ་ནང་ལ་ད་ཅིག་ཁོ་ལོ་དུས་བཅད་མཚམས་འདྲ་པོ་ཞིག་མ་གཏོགས་སོ་སོ་འདོད་པ་གང་ཡོད་ཀྱི་སློབ་གྲྭ་དེ་མུ་མཐུད་ནས་མཇུག་སྐྱོང་ས་མེད་བསྡད་དུས་ཙམ་པ་ལ་ད་དེ་འདྲའི་གི་རིགས་ཁག་ཅིག་ལ་ཡ། དེང་དུས་དང་མཐུན་པའི་གི་ད་ཅིག་དབྱིན་ཇི་རེད། བོད་ཡིག་རེད། གང་ས་ཅིའི་ཐད་ནས་དེ་འདྲའི་གི་སློབ་ཡོན་ཅིག་སློབ་ཡོན་མ་རེད། ད་དེ་འདྲའི་གི་སློབ་གྲྭ་ཅིག་ཟུར་འཛུགས་གནང་ནས་དེ་ཉིན་མོའི་གི་སློབ་གྲྭ་སོགས་འདྲ་པོ་བྱས། དེའི་གི་ཐོག་ལ་ཡིན་པ་ཡིན་ན་ད་མང་དུས་ལ་ཡ་ཅིག་ད་མི་80་ནས་90་དེ་འདྲ་ཡོད་བསྡད་པ། ད་ཉུང་དུས་50་60་ཡོད་བསྡད་པ། དེའི་ནང་ལ་ཡིན་ན་སུ་ཕེབས་ན་ཡང་འགྲིག་གི་ཡོད་བསྡད་པ། དེ་འདྲའི་ཅིག་གི་ཐོག་ལ་ཡིན་ན་ཡང་ད་ལས་གཞི་གཅིག་འགྲོ་བསྡད་ཀྱི་ཡོད་རེད། དེའི་གི་ཐོག་ལ་ཡིན་ན་ང་ཚོ་འགྲོ་སོང་ཅིག་བཏང་བསྡད་ཀྱི་ཡོད་རེད། དེ་ནས་ད་རྒན་རབས་ད་ལྟ་113་འདྲ་པོ་ཅིག་དཔེར་ན་སྔས་མ་འདྲ་པོ་ཡིན་ན་རྒན་རབས་100་ཐམ་པ་ཅིག་ལ་ཡང་འཚོ་སྣོན་ཅིག་ཕུལ་བསྡད་ཀྱི་ཡོད་རེད། དེ་ཚོ་རྒན་རབས་དེ་ཚོ་ཡིན་ན་ད་ཕལ་ཆེ་བ་ཅིག་སྔས་མ་ཆུ་བཞི་སྒང་དྲུག་དང་བླངས་ཀྱི་དམག་གི་ནང་ལ་འཛུལ་ཞུགས་གནང་མྱོང་མཁན་གྱི་དེ་ཚོའི་གི་ཤུལ་ལུས་ཀྱི་ད་ཅིག་གི་རྒན་རྒོན་དེ་ཚོ་རེད། ལགས་སེ། ད་དེ་རིང་སང་ཉིན་ཡིན་ན་དེ་ཚོའི་གྲངས་དེ་ཕལ་ཆེ་བ་ལ་ཡ་ཅིག་སྤུ་གུ་ད་ལྟ་རྟོག་བྱེད་མཁན་མེད་བསྡད་མཁན་དེ་འདྲས་དང་། ད་ཧ་ཅང་གི་ཉམ་ཐག་ཆེན་པོ་རང་མིན་པ་ཡིན་ན་ད་ག་ལ་གང་འཚམ་ཆེས་ཉམ་ཐག་ཡིན་བསྡད་མཁན་དེ་འདྲའི་གི་རིགས་ཁག་ཅིག་ལ་ཡ་100་ཐམ་པ་ཅིག་ལ་ཡ་འདས་པའི་རིང་ལ་ཕུལ་བསྡད་ཀྱི་ཡོད་རེད། ད་འདི་ལོ་ང་ཚོ་ན་ནིང་ལོ་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་དགུང་ལོ་80་ལ་ཕེབས་པའི་སྐབས་སུ་80་གི་ད་ང་རང་ཚོ་གི་ཅིག་བརྟན་བཞུགས་ཕུལ་ཡ་རེད། གྱ་སྟོན་མཛད་ཡ་གི་དེ་འདྲའི་ལས་གཞི་དེའི་གི་ནང་ལ་ཡིན་པ་ཡིན་ན་ད་སྐྱབས་མགོན་རིན་པོ་ཆེ་གི་ཅིག་གི་འདི་ལོ་ཁོང་དགུང་ལོ་113་བཞུགས་ཡ་གི་ཞལ་བཞེས་ཅིག་ཡོད་པའི་ཆ་ནས་ད་ང་ཚོ་གི་རྟེན་འབྲེལ་བརྩིས་ནས་ཡ་དེ་ཐོག་ལ་རྒན་རྒོན་13་ཙམ་ཅིག་ཡ་པར་ཆས་ཞུས་ནས་ད་ལྟ་རྒན་རྒོན་113་ལ་ཡ་མུ་མཐུད་ནས་འཚོ་སྣོན་ཅིག་ལགས་སེ། ཆུ་བཞི་སྒང་དྲུག་ད་རྒྱུན་ལས་ང་ཚོ་དབུས་ངོས་ནས་དེ་འདྲ་ཞིག་ཕུལ་བསྡད་ཡོད་ལ། ལས་གཞི་འགྲོ་སྟངས་ དེ་ནས་ད་ང་ཚོ་དུས་ཚོད་ཞེ་དྲག་མི་འདུག་ཕལ་ཆེར་སྐར་ཆ་30་མ་ཞིག་མི་འདུག་དེ་ངས་མཐའ་མ་བྱམས་ལགས་ལ་བཀའ་འདྲི་ཞུ། ད་ང་ཚོ་མདོ་སྟོད་ཆུ་བཞི་སྒང་དྲུག་མི་རབས་རྙིང་པ་གང་ག་རྫོགས། ད་མི་རབས་གསར་པ་ཚོའི་འགན་འཁྱེར་དུས་ཚོད་ཅིག་ཕེབས་བསྡད་ཡོད་རེད། ད་མི་རབས་གསར་པ་ཚོ་ལ་ཡང་གདོང་ལེན་བྱེད་དགོས་གནད་དོན་གལ་ཆེ་ཤོས་ག་རེ་ཆགས་འདུག་ཅིག་ས་གི་15་ནང་གསུངས་པ་ཡིན་ན་སྙིང་བསྡུས་ཅིག་ལགས་སོ། ད་འདས་པའི་གི་དཔའ་རྒོད་དེ་ཚོས་གི་ག་རེ་བྱས་ན་དགྲ་བོ་ལ་གདོང་ལེན་བྱས་པ་ག་རེ་རེད། ག་རེ་བྱས་ནས་དཔའ་རྒོད་དེ་ཚོས་གི་ལུས་དང་སྲོག་དེ་འགྲོ་སོང་བཏང་ནས་རྩ་མེད་ཕྱིན་པ་རེད། དེའི་གི་དམིགས་ཡུལ་དང་གི་གནད་དོན་དེ་ཧ་གོ་དགོས་ཡ་དེ་གལ་ཆེན་པོ་གཅིག་དང་། ཨ་ནི་བོད་མི་ནང་ཁུལ་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཕེབས་བསྡད་པ་འདས་པའི་གི་དཔའ་རྒོད་དེ་ཚོའི་གི་དམིགས་ཡུལ་དང་རེ་བ་དེ་ཚོ་ང་ཚོ་ཡིད་ལ་བཅངས་པའི་གི་ཐོག་ནས་བོད་མི་ནང་ཁུལ་དུ་མཐུན་ལམ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་དགྲ་བོ་རྒྱ་དམར་ལ་ཁ་གཏད་དགོས་རྒྱུ་དེ་གལ་ཆེན་པོ་ཅིག་རེད་དྲན། འོ་དེ་འདྲ་དྲན་བསྡད་ཀྱི་ཡོད། ལགས་སེ། གོང་དུ་ང་ཚོ་བཅར་འདྲི་ཞུ་ས་དེ་མདོ་ཁམས་ཆུ་བཞི་སྒང་དྲུག་དབུས་ཚོགས་གཙོ་གཞོན་པ་གླིང་ཚང་ཚེ་རིང་རྡོ་རྗེ་ལགས་དང་སྤྱི་ཁྱབ་དྲུང་ཆེ་ཨ་ནི་འཆམ་ར་དྲི་མེད་རྒྱལ་མཚན་ལགས་ཡིན། རྣམ་པ་གཉིས་ང་ཚོ་ལས་རིམ་ཕེབས་པ་ལ་ཡ་ཨ་ནི་བཀའ་དྲིན་ཆེ་ཞུ་གི་ཡིན། རྣམ་པ་གཉིས་ཀ་ཐུགས་རྗེ་ཆེ་གནང་། ཨོ་བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་། དེ་ནས་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་དུ་རེས་གཟའ་མིག་དམར་ཉིན་འདས་གྲོངས་སོང་བ་སྣ་སྐྱིད་ངག་དབང་དོན་གྲུབ་ལགས་ཀྱི་རྗེས་དྲན་དང་སྦྲགས་སྤྱི་ལོ་1959་ལོ་ལ་བོད་ནང་གསུམ་བཅུའི་སྒེར་ལངས་ཀྱི་གནས་ཚུལ་དང་འབྲེལ་ཆགས་སྐོར་ལ་ཡང་བཅར་འདྲི་ཞུ་རྒྱུ་ཡིན་པས་རྣམ་པ་ཚོ་གསན་རྒྱུ་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ད་རིང་ལས་རིམ་འདི་དེ་ཞུ་མཚམས་བཞག་གི་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་གསན་པར་བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་། ཨ་ནི་ཞུ་ལན་བྱ་དགོས། ལགས་སོ། ཐུགས་རྗེ་ཆེ་གནང་།